ཨོ་བཀྲ་ཤིས་བདེ་ལེགས། ད་ང་ལའིབ་འདི་ཕ་གི་འདི་ནས་འགྲོ་ཡིན་པ། ག་རེ་ཟེར་དགོས་རེད། ཨའི་པེཌ་ནས་འགྲོ་ཡིན་པ། ཨའི་པེཌ་ནས་ད་འདི་ལེ་ཊེསི་ཝར་ཞན་འདི་ངས་ཌའུན་ལོཌ་བྱས་ཡོད་ས་མ་རེད། འདི་གི་ཡོང་གི་མི་འདུག་ད་ང་རང་ཁ་པར་སྒང་ལ་ཚུར་སླེབས་བསྡད་ཡོད། སོང་ཙང་ད་བསོད་ནམས་ཨ་ནུ་ཐང་དང་ཁ་པར་ལ་སུ་ཡོད་ན་ད་ལྟ་ད་བཏང་རོགས་དང་། ཨིན་ཝི་ཊེ་ཤན་བཏང་དང་། ཨ་ནི་ངས་མཐུད་ཐུབ་ཀྱི་རེད། ངས་ཁ་པར་སྒང་ནས་མཐུད་ཐུབ་ཀྱི་རེད། ད་གིན་ངས་ཨའི་པེཌ་ནང་ནས་འགྲོ་བསྡད་རེད་བ། ཨའི་པེཌ་ནང་ནས་ལའིབ་འགྲོ་དུས་ཙམ་པ་ཡོང་གི་མི་འདུག་ལགས་སོ། ཁ་པར་ལ་ངས་མཐུད་ཡོད། ཕལ་ཆེར་མཐུད་ཐུབ་ཀྱི་རེད་བསམ་གྱི་འདུག་ཁ་པར་ལགས་ཀྱིས་འདི་མོ་བཱལ་འདི་ཕར་འཕྲེད་ལ་ཡར་བཞག་པ་ཡིན་ན་མཐུད་ཐུབ་ཀྱི་རེད་དྲན་གྱི་འདུག་ད་གིན་ལའིབ་འགྲོ་གི་འགྲོ་གི། ད་གིན་ངས་ཨའི་པེཌ་སྒང་ལ་འགྲོ་ཡིན། ད་ལའིབ་འདི་མཐུད་ཐུབ་མ་སོང་། ད་ལྟ་ཁ་པར་ལགས་ཨོ་ད་མཐུད་ད། བཀྲ་ཤིས་བདེ་ལེགས་ཁ་པར་ལགས། བཀྲ་ཤིས་བདེ་ལེགས། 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 ད་འདི་བར་ཆད་ཞུ་འདུག་ད་གིན་ང་འདི་ཨའི་པེཌ་ནང་ལ། ཨའི་པེཌ་ནང་ལ་འགྲོ་བསྡད་རེད་བ། ལགས་སོ་ལགས་སོ། ཨ་ནི་ཨའི་པེཌ་འདི་ནང་ལ་ད་ལྟ་ཁོང་ཚོ་གི་ལེ་ཊེསི་ཝར་ཞན་ཡིན་ན་ཅིག་ཡོད་ས་མ་རེད། འདི་གི་མི་གཉིས་གསུམ་མཐུད་ཐུབ་མི་འདུག་ངས་མོ་བཱལ་སྒང་ལ་ཁ་སང་མི་བཞི་ཅིག་མཐུད་ཐུབ་ཡོད། ལགས་སོ་ལགས་སོ་ལགས་སོ། ཨ་ནི་ཁ་པར་ལགས་ད་རིང་ངའི་ཐད་གཏོང་སྒང་ལོགས་ལ་ཕེབས་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དེ་རིང་ཁ་པར་ལགས་ང་ཡང་དེ་ག་ཟེ་མི་མང་མཉམ་དུ་ལ་ང་རང་གི་ཚོར་བ་ག་རེ་བཤད་ཀྱི་ཡོད་ལབ་ན། ད་དེང་སང་མདང་དེ་རིང་གཉིས་ཀྱི་བར་དུ་ནང་ལོགས་ལ། ང་ཚོ་ངོ་དེབ་འདི་འདྲའི་ནང་ལོགས་ལ་ཚ་ཚ་འུར་འུར་དོ་བྱས་བྱས། རྒྱུག་པ་ཤུགས་ཆེན་པོ་བྱས་ཏེ་མ་འོངས་བོད་ཀྱི་མདུན་ལམ་ཟེར་བྱས་ཁོང་ཚོ་གི་ཡང་ད་ཅིག་མང་པོ་ཅིག་བཀའ་མོལ་འདི་འདྲ་གནང་བསྡད་ཀྱི་འདུག་ལགས་སོ་ལགས་སོ། དེའི་ནང་ལོགས་ལ་དམིགས་བསལ་གྱི་ད་ངའི་བུ་ཆུང་ཚེ་རིང་ལགས་འདྲ་བོ་ཅིག་ན། ཁོ་རང་འདྲ་བོ་ཅིག་ན་གཞུང་ཞབས་ནང་ལོགས་ལ་ཡུན་རིང་པོ་བཞུགས། བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཁོ་རང་གི་ཕྱག་ལས་གནང་ཕྱོགས་འདི་འདྲ་ཡག་པོ་འདི་འདྲ་ཞེ་པོ་འདི་འདྲ་མང་པོ་ཅིག་ཡོད་རེད། སོང་ཙང་ད་རེས་སྐབས་ནང་ལོགས་ལ་ཡང་ཁོ་རང་གི་བུ་ཆུང་ཚེ་རིང་ལགས་ཁོ་རང་གིས་ག་རེ་གསུང་གི་འདུག་ལབ་ན། སྔས་མ་སྡེ་པ་གཞུང་གི་སྐབས་ནང་ལོགས་ལ་ཨ་ནི་ཁམས་པ་དང་ཨ་མདོ་ཟེར་མཁན་འདི་ཨ་ནི་ཕལ་ཆེར་མ་སོང་ན་ད་ཅིག་གི་བོད་གཞུང་གི་ཁོངས་གཏོགས་ལ་མེད་པའི་བཟོ་འདྲ་བོ་ཅིག་གི་ལོ་རྒྱུས་ཅིག་གསུངས་ཡོང་འདུག་ད་ལན་གྱི་དུས་ཚོད་འདི་འདྲའི་ནང་ལོགས་ལ་ཨ་ནི་འདི་བོད་ཀྱི་ལོ་རྒྱུས་ནང་ལ་གནས་ཡོད་པ་ཡིན་ནའི་གསུང་ཡ་འདི་གིས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཐུགས་ཕན་གསོ་གི་རེད། ད་འདི་གིས་ཡང་གནོད་རྐྱེན་འདྲ་བོ་ཆགས་ཀྱི་རེད། འདིའི་སྒང་ལོགས་ལ་ཁ་པར་ལགས་ཀྱིས་དགོངས་པ་ག་འདྲ་འདྲ་བོ་བཞེས་ཀྱི་ཡོད་ན་ཟེར་འདི་ཅིག་ཞུ་ཡག་གི་འདོད་པ་འདྲ་བོ་བྱུང་། ལགས་སོ་ལགས་སོ། ད་འདི་རྩ་བའི་ད་ལན་བུ་ཆུང་ཚེ་རིང་གིས་གསུངས་པ་གཅིག་པོ་མ་རེད། ཁ་སང་སྤེན་པ་ཚེ་རིང་མཆོག་གིས་ད་ག་རང་གསུངས་ཡོད་རེད་བ། ལགས་ལགས། དེ་བྱེད་དུས་ང་ཚོ་དངོས་གནས་ལོ་རྒྱུས་ལ་ད་སྲིད་སྐྱོང་ཆ་བཞག་ན་ལོ་རྒྱུས་ལ་ཞེ་པོ་ཅིག་ད་དོ་སྣང་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡིན་གསུང་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ཁམས་དང་ཨ་མདོ་གི་གནས་སྟངས་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་མར་ཁྲིད་རྒྱག་ཕྱོགས་ཀྱི་ད་སྒྲ་ཅིག་ཡོད་རེད་པ། ལགས་སོ། དེའི་ནང་ལོགས་ལ་ཡང་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་ང་ཚོ་སུམ་རྟགས་ཆིངས་ཡིག་གི་སྐབས་ལ་ཡ། ཨ་ནི་བློན་ཆེན་ཞྭ་སྒབ་གིས་ད་བོད་ད་ལྟ་ཁམས་དང་གཙོ་བོ་ཁམས་དང་ཨ་མདོ་གི་ས་མཚམས་དེ་བོད་ཀྱི་ཆ་ཤས་ཡིན་པ། སྡེ་པ་གཞུང་གི་ཨ་ནི་ཁོངས་གཏོགས་ཡིན་པའི་གི་དཔང་རྟགས་ལ་ཡ། ཨ་ནི་ད་ལྟ་རྟ་རྒྱབ་ད་ག་ཚོད་མང་པོ་ཞེ་པོ་ཅིག་ངས་གྲངས་ཀ་དྲན་གྱི་མི་འདུག་ད་གང་ལྟར་དོ་པོ་མང་པོ་ཅིག་འཁྱེར་འགྲོ། ལགས་སོ། དེ་དོ་པོ་དེ་ག་རེ་ཟེར་ན་དེ་ཡིག་ཆ་རྐྱང་རྐྱང་རེད། ཡིག་ཆ་དེ་ག་རེ་ཟེར་ན། ཁམས་དང་ཨ་མདོ་གི་ད་མ་གི་ཁོངས་གཏོགས་ནས་སྡེ་པ་གཞུང་ལ་ཡ་ཁྲལ་ག་འདྲས་སེ་འཇལ་དགོས་ཡོད་མེད་དང་། ཨ་ནི་དེ་གི་གི་ད་དཔང་རྟགས་ཀྱི་ཡིག་ཆ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ཞྭ་སྒབ་པའི་གི་གསལ་པོ་ཞེ་པོ་གསུངས་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེའི་ཐོག་ལ་ཡ་ད་ལྟ་དབྱིན་ཇི་གི་ག་ལ་བ་ཆིངས་ཡིག་སྐབས་ལ་ཡ་ད་གཙོ་འཛིན་གཞིས་གཉིས་དེ་ཚོ་གི་ས་ཡིག་ཡང་བརྒྱབ་ཡོད་རེད། ལགས་སོ། དེ་བྱེད་དུས་ཙམ་པ་ལ་ང་ཚོ་དེ་བོད་མ་གི་ཁམས་དང་ཨ་མདོ་གི་ས་མཚམས་ནས་མར་ད་སྡེ་པ་གཞུང་གི་ཁོངས་གཏོགས་ཡིན་པ། ད་དཔང་རྟགས་ལོ་རྒྱུས་ཡིག་ཆ་ཡག་ཤོས་དེ་འོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཁོང་གིས་འདི་ཡ་བཙན་བྱོལ་ནང་ལ་རག་ཡ་གི་འབད་བརྩོན་མང་པོ་གནང་བཞིན་ད་ཡིན་ན་རག་མི་འདུག་བ། ལགས་སོ། དེ་ད་ལྟ་གཅིག་བྱས་ན་ཡིག་ཚང་ནང་ལྷག་འདུག་གཅིག་བྱས་ན་རྒྱ་མི་གིས་མེད་པ་བཟོས་ཡོད་ཀྱི་རེད་བ། ལགས་ལགས། དེ་བྱེད་དུས་ཨ་ནི་ང་ཚོའི་གི་དེ་གཅིག་རེད། དེ་ལོ་རྒྱུས་ཀྱི་ཡིག་ཆ་རེད། ཨ་ནི་གཉིས་ནས་བཤད་ན་ང་ཚོ་ཕ་མེས་ཡང་མེས་ཀྱི་ད་མ་ཅིག་ག་ལབ་དགོས་རེད། ངག་རྒྱུན་ལ་འཇགས་བསྡད་ཆོག་དེ་ཁོ་ག་རེ་ཟེར་དགོས་རེད། ད་ཁོ་སྡེ་པ་གཞུང་གི་ཁོངས་གཏོགས་ཡིན་པ་དང་བོད་ཀྱི་ཁོངས་གཏོགས་ཡིན་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་བྱེད་དུས་དེ་དངོས་གནས་ང་ཚོ་ལོ་རྒྱུས་དེ་ཚོ་ཞིབ་ཚགས་པོ་བྱས་ནས་བཤད་དགོས་ཡ་ཅིག་རེད། མ་གཞི་དེ་ཅིག་ག་རེ་ཟེར་དགོས་རེད། ད་དེ་འདྲའི་འདྲ་བོ་ཞུས་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག་བ། སོ་སོའི་མགོ་ལ་སོ་སོའི་གི་བརྫིས་བསྡད་ཆོག་འདྲ་བོ་འདུག་བ། ལགས་སོ་ལགས་སོ་ལགས་སོ། སྔོན་མ་སྐབས་གཅིག་ལ་ད་ལྟ་སྤྱི་འཐུས་ཤར་ཁུག་རྟ་གིས་ཡང་དེ་བཟོ་འདྲ་ཅིག་གསུངས་ཡིན་པ། ཡང་ཡིན་པ་ལགས། འོ་དེ་གི་དེ་ད་ཆབ་སྲིད་ཀྱི་གནད་འགག་རེད་བ། ལགས་ལགས། དེ་བྱས་དེ་ནས་ང་ད་ལྟ་དེའི་ཐད་གཏོང་ནང་བསྐྱར་བྱས་ནས་ག་རེ་ཞུ་འདོད་བྱུང་སོང་ལབ་ན། དེང་སང་སྤྱི་ཚོགས་ནང་ལ་ ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ཟེར་ནས་ཞེ་པོ་ཤུགས་རྒྱག་གི་འདུག་བ། དེ་རེད། འོ་དེ། དེ་ཐོག་ལ་ངས་ཁྱུག་ཙམ་ཅིག་ཞུས་ནས་ཨ་ནི་ང་འགྲོ་བཞག་གོ་བསམས་སོང་། ལགས་ལགས་ཡིན་ལགས་ཡིན་ལགས་ཐུགས་རྗེ་གནང་། དེ་ག་རེ་ལབ་ན་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་གི་དེ་དང་པོ། རྒྱལ་བ་རིན་པོ་ཆེ་གི་ད་ཅིག་སྤྱི་འཐུས་ཀྱི་སྒྲོམ་གཞི་ནང་ལོགས་ལ་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་རེད་བ། ལགས་ལགས། ནི་ང་ཚོ་སྤྱི་འཐུས་ཀྱི་སྒྲོམ་གཞི་དེ་མདོ་དབུས་ཁམས་གསུམ་ཡོད་རེད། ཆོས་བརྒྱུད་ཁག་གི་སྤྱི་འཐུས་ཡོད་རེད། འདི་འདྲའི་གི་སྒྲོམ་གཞི་རླབས་པོ་ཆེ་བཟོས་པ་ཡིན་ཙང་ཨ་ནི་ང་ཚོ་གཞིས་བྱེས་བོད་མི་གི་ཚབ། བོད་མི་རིགས་དང་རྒྱལ་ཁབ་ཀྱི་སྐུ་ཚབ་ཡོང་གི་ཡོད་རེད་བ། ལགས་སོ། ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་གི་དེ་མེད་པ་ཆགས་པ་ཡིན་ན། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་དང་ཁོང་གི་ཕྱོགས་གཏོགས་ཁོང་དང་རྒྱབ་སྐྱོར་བྱེད་མཁན་དེ་གི་དེ་གི་བོད་རྒྱ་ཆེའི་མི་མང་གི་ཚབ་ག་འདྲས་ཡོང་གི་རེད། དེ་རེད། དངོས་གནས་སོ་སོའི་འདོད་པ་ཁེངས་པ་གི་མི་རྐྱང་རྐྱང་ཅིག་དེ་ནང་བླུགས་པ་ཡིན་ན། གཞིས་བྱེས་གཉིས་ཀྱི་སྐུ་ཚབ་ག་འདྲས་ཡོང་གི་རེད། དེ་རེད། དངོས་གནས་དྲང་གནས་དེ་དགོངས་པ་བཞེས་དགོས་ཞེ་པོ་གལ་ཆེན་པོ་རེད་བ། ད་ད་ལྟ་མང་པོ་གསུང་གི་འདུག་བ། གཞིས་བྱེས་གཉིས་ཀྱི་འབྲེལ་ལམ་སྐོར་ལ་གལ་ཆེན་པོ་ཡིན་པ་དང་གཞིས་བྱེས་གཉིས་ཀྱི་འབྲེལ་བ་མེད་ན་ད་ཅིག་འཐུས་ཤོར་ཆེན་པོ་འགྲོ་གི་ཡོད་པ་གསུང་གི་འདུག་བ། ལགས་ལགས། དེ་གསུང་དུས་ཙམ་པ་ལ་ད་ག་རེ་བྱེད་དགོས་ལབ་ན་གཞིས་བྱེས་གཉིས་ཀྱི་འབྲེལ་ལམ་དེ་གལ་ཆེན་པོ་ཡིན་ན་དེའི་གི་མཚམས་མཚོན་གྱི་ཨ་ནི་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་ཚགས་ཚུད་པོ་དང་རྒྱལ་བ་རིན་པོ་ཆེ་གིས་བཟོས་བཞག་ཆོག་གི་དེ་དམངས་གཙོའི་སྒྲོམ་གཞི་དེ་ཡག་པོ་ཉར་དགོས་རེད། ལགས། དེ་གཏོར་བརླག་གཏོང་དེའི་གི་སོ་སོའི་བསམ་ཚུལ་དང་མ་མཐུན་པ་ཚང་མ་མེད་པ་བཟོས་བསྡད་ན་དེ་གི་ཨ་ནི་སྒྲོམ་གཞི་དང་དེའི་གི་ལྗིད་ཁོག་དང་དེའི་གི་ཅིག་གནས་ཚད་དེ་བསྡད་གི་མ་རེད། རེད་བ་ལགས། འོ་དེ་ཡིན་དུས་ཙམ་པ་ལ་ཚང་མས་དགོངས་པ་ཆེན་པོ་བཞེས་དགོས་ཡ་ཅིག་གནད་འགག་ཆེན་པོ་ཅིག་རེད་བསམ་གི་འདུག་ལགས་སོ་ལགས་སོ་ལགས་སོ། འདི་ཞུ་ཡ་ཡིན། ད་ལྟ་ཨ་ནི་ང་ཕྲུ་གུ་མཉམ་དུ་ཡོད། ཨ་ནི་བདེ་པོ་ཞེ་དྲག་མི་འདུག་ཐུགས་རྗེ་ཆེ་དུས་ཨ་ནི་ཚང་མ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ལགས། ལགས་སོ། ཨ་ནི་སྐྱག་པ་གནང་རོགས། ཨོ་ལགས། ཨོ་ཀེ་བཱའི་བཱའི། ལགས་སོ། བསོད་ནམས་ཨ་ནེ་ཐང་ལགས་ཞུ་ཡ་ན་བསོད་ནམས་ཨ་ནེ་ཐང་ལགས་ནི་གཅིག་ད་དེ་ཡང་ཡོད་ལ་བསོད་ནམས་ཨ་ནེ་ཐང་ལགས་ཞུ་ཡ་ན་ནི་མགྲོན་ཤོག་ཅིག་བཏང་གནང་དང་ནི་ངས་བསོད་ནམས་ཨ་ནེ་ཐང་ལགས་ཡར་ཐུག་གི་ཡིན། ཨ་ནི་ད་རེས་ད་ཁ་པ་ལགས་ཀྱིས་གསུངས་པ་ནང་བཞིན་རེད། སྤྱིར་བཏང་ནི་ང་ཚོ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ། གཅིག་གི་དགའ་མེད་དགའ་ཐོག་ཐོག་ནས་ཡ་བཀའ་མོལ་གནང་བསྡད་མཁན་དང་དགའ་མེད་དགའ་ཐོག་ཐོག་ནས་ཡ་གཅིག་གི་མཚན་བཀོད་བསྡད་མཁན་དེ་འདྲས་མང་པོ་ཞིག་འདུག་ད་དེ་སྤྱི་ཚོགས་ནང་ལ་ཆོས་ཉིད་རེད་པ་ཅིག་ཡིན་གྱི་རེད་བསམ་ཚུལ་རེ་ཞིག་དྲན་གྱི་ཡོད། སྐར་མ་གཅིག་ཞུས་གནང་ན་རོགས། ངས་རྣམ་པ་ཚོ་ལ་རྟག་པར་ཞིག་ནང་ལོགས་ནས་ཆེ་མཐོང་བཏང་བསྡད་རོགས། དེ་རིང་མར་ཕྱི་ལོགས་ལ་འགྲོ་བྱས་ཡང་རྣམ་པ་ཚོ་མཉམ་དུ་བཀའ་མོལ་སྐད་ཆ་ཁ་ཤས་བཤད་ན་བསམ་ཚུལ་རེ་ཞིག་དྲན་སོང་། དེ་གིས་ངས་ཕྱི་ལོགས་ཐོན་དགོས་ན། དེ་རིང་ཕྱི་ལོགས་གནམ་གཤིས་ཡག་པོ་རེ་ཞིག་འདུག་ཨ་ནི་བསོད་ནམས་ཨ་ནེ་ཐང་ལགས་ཞུས་ཡོད་པས། འདི་ཡ་ཡོད་ལ་ཡོད་པས། ད་ཡོད་ན་ཕེབས་རོགས་ཞུས། ཨ་ནི་གཟིགས་དང་རྣམ་པ་ཚོ་དེ་རིང་ང་ཚོ་གནམ་གཤིས་ག་འདྲས་རོགས་ཞིག་འདུག་གནམ་གཤིས་ཡ་ཅག་དེ་ངས་འགྲོ་རྒྱུ་ཡོད་ད། ཨོ་ཡ་ལགས་སོ། ཨ་ནི་དེ་ཡིན། ཨ་ནི་འདི་དང་མཉམ་དུ་ལ། ད་གང་ཚ། བསོད་ནམས་ཨ་ནེ་ཐང་ལགས་དེ་ཞུས་ཡོད་ན་དྲན་སོང་ད། ཅིག་གི། མཐོང་ཡ་འདྲ་བོ་ཞིག་མི་འདུག་ང་ད་ཁོ་གནད་འགག་ཟེར་མཁན་མི་འདུག་ཨ་ནི། ད་འདི་ནང་ལོགས་ལ་བསྟན་འཛིན་དཔལ་སྒྲོན་འདྲ་བོ་དེ་འདྲས་མིང་འདྲ་བོ་བྲིས་བྱས་ཨ་ནི། ང་ཚོ་གི་ཤེས་ཡོན་གྱི་གནས་ཚད་ག་ཚད་ཡོད་ཟེར་མཁན་བཟོ་འདྲ་པོ། ཨ་ནི་ཅིག་གི་མང་པོ་ཅིག་སྐད་ཆ་ཞིག་དྲིས་ཡོང་དུས། ཧ་ལམ་མ་སོང་ནས་བསྟན་འཛིན་དཔལ་སྒྲོན་ལགས་ལ། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་བོད་ཀྱི་ལོ་རྒྱུས་སྒང་དང་། རྒྱལ་རབས་ཀྱི་སྒང་ལོགས་ལ་མང་པོ་ཅིག་བཤད་ཡོད་ས་རེད། ཁོ་རང་གི་མཚན་གཅིག་ནང་ལོགས་ག་རེ་བཀོད་འདུག་ལབ་ན། ལོ་རྒྱུས་འདི་ལོ་རྒྱུས་རེད། ལོ་རྒྱུས་འདི་སུབ་ཐུབ་ཀྱི་མ་རེད་ཅེས་ནས་གསུང་གི་འདུག་བ། ད་རེས་ལོ་རྒྱུས་ཀྱི་སྒང་ལོགས་ལ་མང་པོ་ཅིག་བཀོད་ཡོད་པའི་གསལ་པོ་ཞེ་པོ་ཅིག་སྟོན་ཡོང་གི་འདུག་བ། སོང་ཙང་ལོ་རྒྱུས་ཁ་ཤས་སྒང་ལོགས་ལ། མདོ་སྟོད་དང་ཨ་མདོ་ཟེར་མཁན་དེ། སྡེ་པ་གཞུང་དང་དེའི་སྐབས་ཀྱི་བོད་གཞུང་གི་ཁོངས་གཏོགས་ནང་ལ་འཁྱུད་ཀྱི་མེད་པ་ཡིན་ནའི། ཡང་ལོ་རྒྱུས་ཁ་ཤས་སྒང་ནི་ད་ཁ་པ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་ཞྭ་སྒབ་པ་གིས་རྩོམ་བཞག་པའི་གི་བྲིས་བཞག་པའི་གི་ལོ་རྒྱུས་འདིའི་སྒང་ལོགས་ལ། དམིགས་བསལ་གྱི་ཁམས་པའི་ངོས་ཕྱོགས་ནས་ཡ། སྡེ་པ་གཞུང་ལ་ཡ་ཁྲལ་རྒྱག་གི་ཡོད་པ་གི་ཡིག་ཆ་འདི་འདྲ་མང་པོ་ཅིག་འཁྱེར་རེད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད་བ། སོང་ཙང་ལོ་རྒྱུས་ཁ་ཤས་སྒང་ནི། ཨ་ནི་ལོ་སྔས་མ་ལོ་མང་པོ་ཅིག་སྔས་ནས་ཁམས་པ་ཁམས་ད་མདོ་སྟོད་རེད་བ། དེ་དུས་མདོ་སྟོད་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ག་རེ་ཟེར་བོད་ཀྱི་ཁོངས་གཏོགས་ནང་ལ་ཡོད་བཞག་པ་ཅིག་གསལ་པོ་ཞིག་སྟོན་གྱི་འདུག་ད་ད་རིང་ངེད་ཀྱི་ དམིགས་བསལ་གྱི་མ་འོངས་བོད་ཀྱི་མདུན་ལམ་ནང་ལོགས་ལ་བུ་ཆུང་ཚེ་རིང་ལགས་ཀྱིས་བཀའ་མོལ་གནང་རྒྱུ་འདིའི་སྒང་ལོགས་ལ་ཞུ་དགོས་ཡ་དེ་བུ་ཆུང་ཚེ་རིང་ལགས་འདྲ་བོ་བྱས་ན་དངོས་གནས་ནང་ནས་སྤྱི་ཚོགས་ནང་ལོགས་ལ་ག་འདྲས་ཅིག་ཡིན་མིན་གསལ་པོ་ཞེ་པོ་ཅིག་ཧ་གོ་མཁན་གྱི་མི་ཅིག་ཡིན། ཁོ་རང་གི་ཕྱག་ལས་གནང་བཞག་རྒྱུ་དེ་ཚོ་ཡང་ཧ་གོ་མཁན་གྱི་མི་ཅིག་ཡིན། སོང་ཙང་ངས་ཀྱིས་ད་རིང་ཡང་ཐད་ཀར་རྒྱང་སྲིང་སྒང་ནས་བུ་ཆུང་ཚེ་རིང་ལགས་ཞུ་དགོས་ཡ་འདི་ཁོ་རང་དཀྱིལ་མ་སྒང་ལ་ཞུས་བྱས་རེད་བ། ཕར་ཡང་མེད་ཚུར་ཡང་མེད་པའི་གི་ཨ་ནི་དཀྱིལ་མ་སྒང་ལ་ཞུས་བྱས་བཀའ་མོལ་གནང་ཐུབ་པ་ཡིན་ན་སྤྱི་ཚོགས་ལ་ཡང་ཕན་པ་གི། སྤྱི་ཚོགས་ནང་ལོགས་ལ་ད་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་གི་སེམས་པ་ནང་ལོགས་ལ་རྨ་ཁ་ཡོད་བསྡད་པ་འདི་ཡང་གསོས་མ་ཐུབ་ན་ཡང་དེ་རྨ་འདི་ད་དུང་རྨ་ཆེ་རུ་བཏང་ཡག་གི་བཀའ་མོལ་འདི་འདྲའི་མ་གསུངས་ན་ཡག་ག་ཡོད་རེད་བསམ་ས་རོ་ཅིག་དྲན་བྱས། ཁོ་རང་ལ་ཡང་འདི་འབོད་སྐུལ་ཙམ་ཡིན་མ་གཏོགས་ཡང་ཁོ་རང་གིས་འདི་གསུང་ཉེས་ཆེ་ཤག་འདི་ཡག་པོ་མ་རེད་བྱས་བྱས་ངས་བུ་ཆུང་ཚེ་རིང་ལ་དགག་པ་རྒྱག་ག་འདི་འདྲའི་གལ་དགོས་ཀྱི་དོན་མེད། གང་ཟེར་ན་ཁོ་རང་ལོ་རྒྱུས་ལ་ཅིག་བལྟས་བྱས་ཁོ་རང་གི་ལོ་རྒྱུས་སྒང་ནས་འགྲེལ་བཤད་རྒྱག་ཡོང་དུས། ད་ནང་བཞིན་ཁ་པར་གྱི་ད་ཞྭ་སྒབ་པ་གི་ལོ་རྒྱུས་ལ་བལྟས་བྱས་ཡང་འདི་སྒང་ལ་འགྲེལ་བཤད་རྒྱག་འདུག་དེ་ལ་འགྲེལ་བཤད་མང་པོ་ཅིག་ཡོད་རེད། སོང་ཙང་དེ་འདྲའི་ཅིག་གི་ཐོག་ནས་ད་རིང་ང་ཚོ་སྤྱི་ཚོགས་ལ་ཡ་གང་ལྟར་སྤྱི་ཚོགས་ལ་ཡ་ཐུགས་ཕན་མ་གསོས་ན་ཐུགས་ཕན་སྤྱི་ཚོགས་ལ་ཡ་གནོད་པའི་གི་བཀའ་མོལ་དང་གནོད་པའི་གི་ལས་ཀ་དེ་འདྲའི་མ་གནང་ན་ཡག་ག་འདུག་བསམ་ས་རོ་ཅིག་དྲན་བྱས། ཨ་ནི་སྤྱི་ཚོགས་དྲ་ལམ་ནང་ནས་དེ་རིང་ངེད་ཀྱི་དུས་ངོ་དེབ་བརྒྱུད་ནས་བུ་ཆུང་ཚེ་རིང་ལགས་ལ་ཡ་འབོད་སྐུལ་ཡིན། ད་ག་ནང་བཞིན་ཅིག་གི་བསྟན་འཛིན་དཔལ་སྒྲོན་ལགས་ཀྱིས། བསོད་ནམས་མ་ནུ་ཐང་མི་འདུག་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ད་ངའི་སྒང་ལོགས་ལ་ཁྱོད་རང་ཨ་ས་མ་ནད་པ་ཡིན་ས་རེད་ཟེར་མཁན་བཟོ་འདྲ་བོ་འདི་འདྲའི་བཀའ་མོལ་ཞིག་མང་པོ་ཞིག་གནང་བསྡད་ཀྱི་འདུག་ད་ང་སྒང་ལོགས་ལ་ཁོ་རང་གི་སེམས་ཁྲལ་ཡོད་པའི་བཟོ་འདྲ་བོ་ཅིག་ཡང་ང་སྒང་ལོགས་ལ་ཡ་ཅིག་གི་ག་ལབ་དགོས་རེད། དགྲ་མཐོང་མཐོང་འདྲ་བོ་བྱས་བྱས་ཡང་བཀའ་མོལ་གསུངས་བསྡད་ཀྱི་ཡོད་བཟོ་འདྲ་བོ་བྱས་འདུག་ང་འདི་ཞེ་དྲག་ཞེ་དྲག་མགོ་ཚོས་ཀྱི་མི་འདུག་ད་ང་ཚོ་མི་མང་དཀྱུས་མ་ཅིག་ཡིན་པའི་ཆ་ནས་ངས་བསྟན་འཛིན་དཔལ་སྒྲོན་ཁྱེད་རང་རང་ལ་ལན་འདེབས་ཅིག་ཡིན། ང་རང་ཚོ་བཙན་བྱོལ་ནང་ལོགས་ལ་སླེབས་ཚར་ནས་ང་རང་ཚོ་གི་སྤྱི་ཚོགས་ཀྱི་འཐུས་མི་བདམས་ན་རེད། སྤྱི་ཚོགས་ནང་ལོགས་ལ་ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་བདམས་པ་ཡིན་ན་རེད། མི་འཇོན་པོ་ཅིག་ལྷག་བསམ་རྣམ་དག་ཅིག་ཨ་ནི་ང་ཚོ་གིས་བདམས་ནས་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་རྣམ་པ་ཚོ་གིས་གཟིགས་པ་ཡིན་ན། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཨ་ནི་ཕ་གིའི་ཨུ་རུ་ས་གཞིས་ཆགས་ནང་ལ་ཕེབས་དུས་ཙམ་པ་ཨུ་རུ་ས་རྒན་གསོ་ཁང་ལ་ཕྱིན་རྗེས། ཨ་ནི་རྒན་གསོ་ཁང་ནང་ལོགས་ལ་རྒན་འཁོགས་ཚོ་ལ་ཡ་ཅིག་གི་སེམས་གསོ་ཟེར་བ་ཅིག་ཡོད་རེད་པ། ད་ཁྱོད་ག་འདྲས་ཡོད་ད། ད་ཁྱོད་རང་འདི་ནས་ནི། ཨོ་བསོད་ནམས་ལགས་ཀྱིས་གེ་སི་འདི་ཌི་ནའི་བྱས་སོང་། ཨ་ནི་ག་རེ་བྱས་བསོད་ནམས་ལགས། བསོད་ནམས་ཨ་ནུ་ཐང་ལགས་ག་རེ་བྱས་སོང་། སོང་ཙང་ཁོ་རང་ཕ་གིའི་ཨུ་རུ་ས་གི་རྒན་གསོ་ཁང་ལ་ཕྱིན་འདུག་རྒན་འཁོགས་ཅིག་མཉམ་དུ་བཀའ་མོལ་གནང་བསྡད་ཡ་འདི་ཚོ་ད་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཁྲ་ཐིང་ངེ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། དེའི་སྒང་ལོགས་ལ་ཁོ་རང་གིས་རྒན་འཁོགས་འདི་མཉམ་དུ་ག་འདྲས་བཀའ་མོལ་གནང་གི་འདུག་ག་རེ་བྱས་པ་ཡིན་ན། བསོད་ནམས་ལགས་ཀྱིས་འདི་ཁ་པར་འདི་མར་འདུག་འཕྲེད་ལ་མར་འདུག་ཨེ་འདྲས་བྱས་ནས་མར་ཅིག་བཞག་གནང་དང་། སོང་ཙང་ཁོ་རང་གིས་རྒན་འཁོགས་འདི་ལ་ག་རེ་གསུངས་བསྡད་ཀྱི་འདུག་ལབ་ན། ཁྱོད་རང་ལ་དགའ་པོ་མེད་པས། ཡང་ཅིག་ད་ཡིན་གྱི་རེད། ཁྱོད་རང་ལ་དགའ་པོ་མེད་པས་བཟོ་འདྲ་བོ་འདི་ཚོ་ནོར་མལ་སྐད་ཆ་འདྲ་བོ་ཡིན་གྱི་རེད་ར་བ། དེ་ལ་ང་I don't mind། ང་ལ་ཡ་ཕོག་ཐུག་འདི་འདྲ་གང་ཡང་བྱུང་མ་སོང་། ཡིན་ན་རྒན་འཁོགས་འདི་ལ་ཁོ་རང་གིས་ག་རེ་གསུང་གི་འདུག་ལབ་ན། ཀྱེ། ཁྱོད་ཆུ་ཚོད་ཡོད་རེད་ཟེར་བ་ཅིག་གོ་སོང་ད་ཟེར་ཡོང་དུས། འདི་ཟེར་ཡོང་དུས་ཙམ་པ་ཁོ་རང་གིས་ཅིག་གི་མི་སྡུག་ཅག་འདི་འདྲའི་མཉམ་དུ་བཀའ་མོལ་གནང་གི་ཡོད་པའི་བཟོ་འདྲ་བོ་དང་། ཁོ་རང་གིས་མི་དཔེ་ཐབས་ཆག་ཆུང་ཆུང་ཅིག་མཉམ་དུ་བཀའ་མོལ་གནང་གི་ཡོད་པའི་བཟོ་འདྲ་བོ་འདི་འདྲའི་ཅིག་གི་ཚིག་གི་བེད་སྤྱོད་བཏང་ཡོང་དུས། ཨ་ནི་ཁྱོད་རང་གིས་རྒྱབ་སྐྱོར་བྱས་བཞག་པའི་ཆབ་སྲིད་དབུ་ཁྲིད་འདི་ཡང་དག་པ་རེད་འདུག་དང་རེད་མི་འདུག་འདི་དགོངས་པ་བཞེས་ཡ་རེད་ར། སོང་ཙང་འདི་འདྲའི་ཞིག་ཐོག་ནས་སུ་གིས་ཡིན་ན་ཁྱོད་རང་ཚོ་གིས་སུ་གིས་སུ་ལ་རྒྱབ་སྐྱོར་གནང་གི་ཡོད་ན་དེ་ཁོ་རང་ཆོས་ཉིད་རེད། ང་ཚོ་སུ་དམངས་གཙོའི་ནང་ལ་ཡོད་དུས་སུ་ལ་རྒྱབ་སྐྱོར་བྱས་པ་ཡིན་ན་འགྲིག་གི་ཡོད་རེད། ཡིན་ནའི་ཁོ་རང་གིས་ཕྱག་ལས་མང་པོ་ཞིག་གནང་བཞག་རྒྱུ་དེ་འདྲའི་སྒང་ལོགས་ལ་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཡ་འདི་གལ་ཆེན་པོ་རེད་འདུག་བསམ་ས་རུ་ཞིག་དྲན་གྱི་ཡོད་རེད། དགོངས་དག་དེ་ཡང་ཆམ་པ་རུ་རྒྱག་བསྡད་འདུག་དེ་གི། འོ་ཚེ་བརྟན་དོན་གྲུབ་ལགས་ཐུགས་རྗེ་གནང་། ད་གིན་ཚེ་བརྟན་དོན་གྲུབ་ལགས་ང་གཉིས་བཀའ་མོལ་གནང་གིན་གནང་གིན་སྐད་ཆ་བཤད་གིན་བཤད་གིན་ད། མེད་ཁོ་ར་ཆད་སོང་ཨ། ཨ་ནི་སྐད་ཆ་རོ་ཞིག་མང་པོ་ཅིག་ཡང་མུ་མཐུད་ནས་འདི་བྱེད་དགོས་ཡ་བྱུང་མ་སོང་། འདི་ཡིན་དུས་བསྟན་འཛིན་དཔལ་སྒྲོན་ལགས་ཁྱེད་རང་ལ་ཡ། དམིགས་བསལ་གྱི་ལན་འདེབས་འདི་ཚོ། ད་ལྟ་ངས་ཟུར་དུ་འབྲེལ་བ་བྱེད་ཀྱི་ཡིན། ཨ་ནི་དེ་མེད་ན། བསྟན་འཛིན་དཔལ་སྒྲོན་ལགས་ཁྱོད་རང་ལ་རྒྱུ་མཚན་ཡང་དག་པ་འདི་འདྲས། ཁྱོད་རང་གིས་སྲིད་སྐྱོང་ལ་ཡ་རྒྱབ་སྐྱོར་བྱེད་དགོས་ཡ་དང་། སྲིད་སྐྱོང་དངོས་གནས་དྲང་གནས་ལྷག་བསམ་རྣམ་དག་ཡིན་པ་འདི་འདྲས། ཨ་ནི་ངེས་པར་དུ་ཕེབས་རོགས་བྱེད་ཞུ་ཡ་ཡིན་ད། ངེད་ཀྱི་ཐད་ཀར་རྒྱང་སྲིང་ལ་ཕེབས་བྱས་ཨ་ནི་མི་མང་ལ་ཡང་གོ་རྟོགས་སྤེལ་རོགས་བྱེད་ཞུ་ཡ་ཡིན། གང་ཟེར་ན་ང་ཚོ་བོད་པ་ཚང་མ་ལོག་གི་བསམ་བློ་བཏང་སྟངས་ང་ཚོ་བོད་པ་ཚོ་གི་ཨོ་ད་ཡིན་ན། ད་ཡོང་ས་རེད། བར་ཆད་ཞེ་པོ་འཕྲད་ཀྱི་འདུག་ད་དེ་རིང་། ད་ག་བ་ཞིག་འདི། ག་པར་ནི་ཡོང་གི་མི་འདུག་ཨ་ལེ། ག་བ་ཞིག་ག་རེ་ན་ཧ་གོ་མེད། འོ་དེ་རེད། ད་ཚེ་བརྟན་དོན་གྲུབ་ལགས་བྱས། ཁ་པར་ལགས་བྱས་ང་ཚོ་ད་འདི་སྒང་ལོགས་ལ་སྐད་ཆ་བཤད་བསྡད་བ། ད་ང་ཚོ་སྤྱི་ཚོགས་ཀྱི་ངོ་དེབ་ནང་ལོགས་ལ། ཉི་མ་གསུམ་ཙམ་ནང་ལ་ཚ་ཚ་འུར་འུར་བྱས་བྱས། མ་འོངས་བོད་ཀྱི་མདུན་ལམ་བྱས་བྱས་ཅིག་འགྲོ་བསྡད་ཀྱི་འདུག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 ་འདིའི་སྒང་ལོགས་ལ་ད་བུ་ཆུང་ལགས་ཀྱིས་ག་རེ་གསུང་གི་འདུག་ལབ་ན་བུ་ཆུང་ལགས་ཀྱིས་ཨ་ནི། ང་ཚོ་ད་1959སྔོན་ལ་སྡེ་པ་གཞུང་སྐབས་ནང་ལོགས་ལ། མདོ་སྟོད་དང་མདོ་སྨད་ཟེར་མཁན་འདི་ཨ་ནི། ཕལ་ཆེར་ཁུངས་ནང་ལོགས་ལ་མེད་སྐྱོན་ནང་བཞིན་བྱས། ལྷག་པར་དུ་ཁོ་རང་གི་ཚིག་གི་བེད་སྤྱོད་བཏང་སྟངས་གཅིག་འདི་ང་ཡ་མཚར་པོ་ག་རེ་ཚོ་བྱུང་སོང་ལབ་པ་ཡིན་ན། 1959རྗེས་ལ་རྒྱ་གར་ལ་སྐྱབས་མགོན་རིན་པོ་ཆེ་ཕེབས་ཚར་བའི་རྗེས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཆེ་མཐོང་ཡོང་ཡ་དེ་འདི་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་1959ནས་སླེབས་པ་མ་གཏོགས། དེ་སྔོན་ལ་དབུས་གཙང་གི་མ་གཏོགས་མདོ་སྟོད་མདོ་སྨད་ཀྱི་མེད་པའི་བཟོ་འདྲ་བཀའ་མོལ་ཞིག་གནང་བསྡད་ཀྱི་འདུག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 ་འོ་འདིའི་སྒང་ལོགས་ལ་བསོད་ནམས་ལགས་ཀྱིས་རོབ་ཅིག་སོ་སོ་གི་དགོངས་ཚུལ་ཅིག་ངའི་ཐད་ཀར་རྒྱང་སྲིང་གཟིགས་མཁན་ཚོ་ལ་ཕུལ་རོགས་གནང་ཞུ་ཡ་ཡིན་ད། ཨོ་ལགས་སོ་ཐུགས་རྗེ་གནང་། དེ་ནས་དམ་ཚིག་ངོ་དེབ་ལ་གཟིགས་མཁན་ཚང་མ་ལ་འཚམས་འདྲི་བྱེད་ཀྱི་ཡོད། དེ་ནས་རེད་རེད། བུ་ཆུང་ཚེ་རིང་སྐད་ཆ་དེ་འདྲ་བཤད་དེ་འགྲོ་གི་འདུག་འོན་ཀྱང་ནི་ཧ་ལས་ཤེས་དེ་འདྲ་རེད། ཁོ་རང་སྐད་ཆ་དེ་འདྲ་བཤད་དགོས་ཡ་གི་རྒྱུ་མཚན་དང་གནད་འགག་དེ་ཕལ་ཆེར་ཤུགས་ཆེ་ནི་ཁོ་རང་གི་བོད་རྒྱ་གྲོས་མོལ་བོད་རྒྱ་ཞི་མོལ་བར་ལ་དེ་སྐད་ཆ་བཤད་གི་འདུག་ཨ་ཏུ་རྒྱ་ནག་ལ་སྟབས་བསྟུན་ཆེད་དུ་སྐད་ཆ་བཤད་ལེ་མིན་འགྲོ་རེད་བསམ་སོང་། ལགས་སོ་ལགས་སོ། གཉིས་པ་དེ་ད་ཁོ་རང་སྐད་ཆ་དེ་བཤད་དགོས་ཡ་དེ་གཙོ་བོ་ད་གཙོ་བོ་བོད་པ་ཚོ་སྐད་ཆ་བཤད་གི་འདུག་ད་སྤྱི་བཏང་ཁོ་རང་ཚོ་དང་ལྟ་བ་མི་མཐུན་མཁན་དེ་ཚོ་ཡིན་པ་ཡིན་ན་ད་སྤྱི་བཏང་ཁོ་རང་ཚོའི་ལྟ་བ་ལ་ངོས་ལེན་མི་བྱེད་མཁན་གྱི་སྤྱི་བཏང་མདོ་སྟོད་སྨད་ཀྱི་མི་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཚང་མ་འོ་དེ་ད་མདོར་བསྡུས་ཞུས་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་དགའ་གི་ཡོད་མ་རེད། དད་པ་ཡོད་མ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་མི་དགོས་རྒྱུ་མཚན་གང་ཡིན་ཟེར་བ་ན་ལོ་རྒྱུས་སྒང་ནས་མི་དེ་དང་དེའི་རིགས་ནང་མི་དང་ཁྱིམ་ཚང་ཚང་མ་འོ་དེ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ནས་ཡོད་མ་རེད། སྐུ་མདུན་གྱི་དད་པ་བྱེད་མཁན་གྱི་ཁྱབ་ཁོངས་ནས་ཡོད་མ་རེད་ཟེར་ནས། ཁོ་རང་ངོ་ཐོག་ནས་ཀྱི་ལོ་རྒྱུས་ལ་ཆོག་ཤེས་དང་ལོག་ཤེས་མང་པོ་བཞག་གི་འདུག་དེ་འདྲ་བྱས་པ་ཡིན་ན་སྤྱིར་བཏང་ཁྱོན་ནས་འགྲིག་གི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་ང་འདྲ་བོ་ཡིན་པ་ཡིན་ན་བོད་ནས་སྐྱེས་རྒྱུ་རེད། བོད་ནས་ཀྱི་འཚར་ལོངས་བྱུང་རྒྱུ་རེད། ང་ཚོའི་ནང་མི་དེ་ཚོ་ཡིན་པ་ཡིན་ན་བཙན་བྱོལ་ནང་ལ་ཡོང་མྱོང་ཁོ་རང་ཡོད་མ་རེད། ཡིན་པ་ཡིན་ནའང་ང་ཚོའི་ཕ་ཡུལ་གཅིག་པ་གི་རྒན་ཁོག་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན་ནམ་རྒྱུན་ནས་དཔེ་དེ་རྒྱལ་བ་རིན་པོ་ཆེ་ང་ཚོའི་བོད་པ་གི་དབུ་ཁྲིད་རེད་ཟེར་ནས་ཡོངས་གྲགས་ཀྱི་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། གཏམ་དཔེ་ཁོ་རང་ཡོད་རེད། གནམ་ནས་ཡོད་པ་དེ་ཉི་མ་དང་ཟླ་བ་རེད། ས་ནས་ཡོད་པ་དེ་རྒྱལ་བ་དང་པཎ་ཆེན་གཉིས་རེད་ཟེར་ནས་ད་སྤྱིར་བཏང་ང་ཚོའི་ཕ་ཡུལ་གཅིག་པ་ཟེར་གྱི་ཡོད། ང་ཚོའི་ཕ་ཡུལ་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། ལགས་སོ། དེ་འདྲ་རེད། ཡིན་པ་ཡིན་ནའང་ད་སྤེན་པ་ཚེ་རིང་ད་དང་དེ་དང་འདྲ་བོ་ད་བུ་ཆུང་ཚེ་རིང་སྐད་ཆ་དེ་འདྲ་བཤད་ཀྱི་འདུག་དངོས་གནས་ཧ་ལས་ཤེས་རེད། བོད་ཀྱི་ནང་ལོགས་ཀྱི་གནས་ཚུལ་དངོས་ཧ་གོ་དགོས་ཀྱི་མི་འདུག་ཁོ་རང་ཚོའི་ལྟ་བ་དང་ལངས་ཕྱོགས་མཐུན་པ་གི་སྒྲུང་གསར་བ་ཅིག་བསྒྲུབས་དེ་ནས་ཁྱབ་བསྒྲགས་བྱེད་འགྲོ་གི་འདུག་དེ་འདྲ་ཡིན་པ་ཡིན་ན་བཙན་བྱོལ་ནང་ལོགས་ཀྱི་བོད་པ་གཞོན་སྐྱེས་མང་པོ་ཞིག་ཅིག་ལ་དཔེ་དེ་ཤུགས་རྐྱེན་ངན་པ་དང་བག་ཆགས་ངན་པ་ཐེབས་པ་ཙམ་དུ་མ་ཟད། དེ་བརྒྱུད་ནས་བཙན་བྱོལ་ནང་ལོགས་ཀྱི་བོད་པ་ཚང་མ་གཅིག་སྒྲིལ་ཡོང་བ་དེ་ལ་འགོག་རྐྱེན་རྒྱ་ཆེན་པོ་ཞིག་བྱུང་གི་རེད། དེ་ནས་ལོ་རྒྱུས་ནང་ནས་ཡིན་པ་ཡིན་ནའང་དེ་ཚོ་དངོས་གནས་ནག་ཉེས་སྐད་ཆ་དེ་འདྲ་ནག་ཉེས་ཅན་སྐད་ཆ། ཆབ་སྲིད་སྒང་ནས་ནག་ཉེས་ཅན་སྐད་ཆ་རེད། གང་ཡིན་ཟེར་བ་ན་ཡིན་པ་དེ་མ་ཡིན་པ་རེད་ཟེར་ནས་ཁོ་རང་ཚོའི་ཆབ་སྲིད་དགོས་དབང་ཆེད་དུ་ཁོ་རང་གི་ལྟ་བ་གི་མཐུན་ཕྱོགས་ཆེད་དུ་བཟོས་ནས་དེ་འདྲ་ཅིག་སྐད་ཆ་བཤད་ཀྱི་འདུག་དེ་ནི་དངོས་གནས་ཡག་པོ་ཆོས་རྩ་བ་ཡིན་མཐོང་མ་སོང་། དེ་ནི་རེད། དེ་ནི་འདི་སྤེན་པ་གཞན་པ་ཞུ་ཡ་ཆུ་ལ་འདི་སྤེན་པ་ཚེ་རིང་གི་དེ་འདྲ་བོ་སྐད་ཆ་བཤད་ཀྱི་འདུག་དཔེ་དེ་འོས་མི་ལ་ཡིན་པ་ཡིན་ན། བོད་ཆོལ་ཁ་གསུམ་ལ་ཁྱབ་ཀྱི་ཡོད་རེད་མ་གཞི་རང་བཙན་ཡིན་ན་ཁྱབ་ཀྱི་ཡོད་མ་རེད་ཟེར་ནས་དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་ཚོ་དངོས་གནས་ནས་སྐད་ཆ་ཧ་ལས་ལོག་བཤད་རེད། སྤྱིར་བཏང་མི་རིགས་གཅིག་དང་རྒྱལ་ཁབ་ཀྱི་རང་བཙན་བྱེད་དང་མི་བྱེད་དེ་རང་ཐག་རང་གཅོད་ཟེར་ཡ་དེ་ཡང་ཡོད་རེད་བ། ད་རྒྱལ་སྤྱིའི་འགྲོ་བ་མིའི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཁྲིམས་འོག་ནས་རང་ཐག་རང་གཅོད། མི་རིགས་གཅིག་ལ་རང་ཐག་རང་གཅོད་ཐོབ་ཐང་ཡོད་ཀྱི་ཡོད་རེད། མི་རིགས་དེའི་མི་འབོར་མང་ཤོས་ང་ཚོ་རང་བཙན་རྒྱལ་ཁབ་ཞིག་དགོས་ཀྱི་ཟེར་ནས་འདོད་པ་ཡོད་པ་ཡིན་ན་རང་བཙན་ཞིག་ཆོག་གི་ཡོད་རེད། ཡིན་པ་ཡིན་ནའང་ད་དེ་ལ་འགོག་རྐྱེན་ཡོད་པ་རེད་བ། དཔེར་ན་སོ་སོ་རང་བཙན་རྒྱལ་ཁབ་ཡིན་པ་ཡུ་ཁུ་རེན་འདྲ་བོ་ཡིན་པ་ཡིན་ནའང་ར་ཤི་ཡ་གི་དཔེ་དེ་འགོག་རྐྱེན་བཟོས་ནས་དམག་རྒྱག་གི་ཡོད་རེད། རང་བཙན་དཔེ་དེ་ཡིན་པ་མཉམ་འབྲེལ་རྒྱལ་ཚོགས་ཁས་ལེན་དེ་ཡོད་རེད། ཡིན་པ་ཡིན་ནའང་དེ་རྩ་ཁྲིམས་ལ་མ་བརྩིས་ནས་དམག་རྒྱག་ནས་འགོག་རྐྱེན་བཟོ་གི་ཡོད་རེད། ང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་ད་ལྟ་རྒྱ་མིའི་འོག་ལ་ཤོར་ཚར་རེད། ཤོར་ཚར་རྒྱུ་གི་མི་རིགས་གཅིག་གི་རང་བཙན་རྩོད་པ་ཡིན་ན་རྒྱ་ནག་གི་བཀག་འགོག་བྱེད་ཡ་དང་འགོག་རྐྱེན་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ཡིན་པ་ཡིན་ནའང་སོ་སོ་གི་ཆོད་སེམས་བརྟན་པོ་སྒོ་ནས་གི་འཐབ་རྩོད་བྱས་ནས། ཁྱིམ་ཚང་འདྲ་བོ་ཡིན་པ་ཡིན་ན་གསར་པ་ཅིག་བཟོ་བ་བསམ་པ་ཡིན་ན་བཟོ་ཡག་གི་ཐོབ་ཐང་ཚང་མ་ཡོད་རེད། ང་ཚོའི་སྒོ་ནས་བོད་པ་ལ་མི་རིགས་ཡོད་རེད། སྐད་ཡིག་ཡོད་རེད། གཅིག་གཅིག་གི་ས་ཁོངས་གཅིག་ཡོད་རེད། གཅིག་གཅིག་གི་སྐད་ཡིག་གཅིག་ཡོད་རེད། གཅིག་གཅིག་གི་རིག་གཞུང་ཡོད་རེད། གཅིག་གཅིག་གི་མི་རིགས་ཡོད་རེད། དེ་རྒྱལ་ཁབ་ཅིག་བྱེད་བསམ་པ་ཡིན་ན་རང་ཐག་རང་གཅོད་སྒོ་ནས་གི་བྱེད་ཆོག་གི་ཡོད་རེད། རྒྱལ་སྤྱིའི་ཁྲིམས་ལུགས་སྒོ་ནས་ལོ་རྒྱུས་ཀྱི་གནས་བབ་གང་ལ་གཞི་མ་བཅོལ་ནས། དཔེར་ན་ཡུ་ཁུ་རེན་འདི་ཚོ་ཡིན་པ་ཡིན་ནའང་ལོ་རྒྱུས་ཀྱི་གནས་བབ་ལ་བརྟེན་ནས་འགྲོ་བ་ཡིན་ན་རང་བཙན་དེ་ནི་ཅི་འདྲ་ཅི་འདྲ་ཁུངས་སྐྱེལ་ས་མི་འདྲ། ཉི་མ་ཡིན་ན། ཁོ་ཚོའི་ཤོག་ཁག་མི་འདྲ་བ་གཉིས་གསུམ་ཆགས་འདུག་ཡུ་ཁུ་རེན་ལུང་པ་དེ་དཔེ་དེ་ར་ཤི་ཡ་འོག་ཏུ་ཁག་ཅིག་ཤོར་རེད། ཁག་ཅིག་ཨོ་སི་ཀྲི་ཡ་ཧང་ག་རི་འོག་ཏུ་ཁག་ཅིག་ཤོར། འོ་དེ་འདྲ་ཞིག་ནི་གི་བགོ་བཤའ་རོ་ཆགས་འདུག་དེ་བར་ནི་གི་ཁོ་ཚོ་དེ་ཐུར་ཁེ་གི་ཨོ་ཊོ་མན་འོག་ལ་ཁག་ཅིག་ཤོར་འདུག་དེ་རྗེས་ནི་གི་ཁོ་རང་ཚོ་དམག་ཆེན་གཉིས་པ་རྗེས་ནི་ཨུ་རུ་སུ་དང་མཉམ་པོ་འགྲོགས་ནས་ཁོ་རང་ཚོས་དེ་འདྲ་ཞིག་རྒྱལ་ཁབ་བཙུགས་ནས་ད་ཕྱི་ལོ་1990་བར་ཡོང་ཡོད་རེད། ད་དེང་སང་ཁོ་རང་ཚོས་རང་བཙན་རྒྱལ་ཁབ་བཟོས་ཚར་རེད། ཚར་བ་ཙམ་ཞིག་མ་ཟད་འཛམ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འོག་ནས་ཀྱི་ཡོད་པ་དེ་འདྲ་རེད། ད་ག་ནང་བཞིན་དུ་ད་དེ་ཡོ་རོབ་རྒྱལ་ཁབ་མང་ཆེ་ཤོས་དེ་འདྲ་རེད། ད་ཅེཀ་གི་རྒྱལ་པོ་ང་བསྡད་སའི་རྒྱལ་ཁབ་ལུང་པ་ཆུང་ཆུང་འདི་བསྡུར་བ་ཡིན་ན་ལོ་རྒྱུས་སྒང་ནས་ཡར་བཙལ་ནས་འགྲོ་བ་ཡིན་ན་ལོ་30་གི་རང་བཙན་བྱེད་ཡག་གི་ཕལ་ཆེར་རག་གི་ཡོད་མ་རེད། ཡིན་པ་ཡིན་ནའང་ད་ལྟ་ཁོ་རང་ཚོས་རང་བཙན་རྒྱལ་ཁབ་བཙུགས་བསྡད་གནས་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་རང་ཚོའི་མི་རིགས་ཀྱི་དེ་སོ་སོའི་རྒྱལ་ཁབ་དེ་རང་བཙན་བྱེད་དགོས་ཀྱི་བསམ་རྒྱུ་ཆོད་སེམས་དང་བྱེད་དགོས་ཀྱི་འདུག་བསམ་རྒྱུ་འདོད་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རང་བཙན་ཆགས་ཡོད་རེད། ཡིན་ནའང་ང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་བོད་བཙན་པོའི་སྐབས་སུ་དཔེ་དེ་བོད་པ་ཟེར་ཡ་དེ་གཅིག་གཅིག་ལ་ཟུར་ནས་རྒྱལ་ཁབ་གཅིག་གི་ཆགས་འཇོག་གི་མེད་དུ་མི་རིགས་ཀྱི་ལུང་པ་གཅིག་རེད། དེ་འདྲ་གི་ལུང་པ་གཅིག་གི་སྤྱི་བཏང་དགའ་ལྡན་ཕོ་བྲང་གཅིག་པོ་སྐད་ཆ་བཤད་དགོས་ཀྱི་མ་རེད་པ། དེ་སྔོན་ནས་བོད་བཙན་པོའི་སྐབས་ནས་ང་ཚོ་རྦད་དེ་རྒྱལ་ཁབ་གཅིག་གི་ཆགས་བསྡད་ཡོད་རེད། དེ་འདྲ་གི་རླབས་ཆེ་བའི་མི་རིགས་དང་ལོ་རྒྱུས་ཡུན་རིང་ལྡན་པ་མི་རིགས་གཅིག་རེད། ཡིན་པ་ཡིན་ནའང་ད་དེ་སྤེན་པ་ཚེ་རིང་དང་། ད་བུ་ཆུང་ཚེ་རིང་འདྲ་བོ་དང་དེ་ཚོ་ཁོ་རང་ཚོའི་དགོས་མཁོ་གི་དང་ཁོ་རང་ཚོ་སྒེར་པ་གི་དགའ་མ་དགའ་དུས་དང་དགོས་མཁོ་གི་ཆེད་དུ་འགྲེལ་བཤད་འདྲ་མི་འདྲ་བརྒྱབ་ནས་ད་ལོག་འགྲེལ་འདྲ་མི་འདྲ་བྱས་ནས་ད་དེང་སང་བོད་པ་དཔེ་དེ། ལོ་ལོ་ནི་ཨ་མདོ་དང་ཁམས་པ་འདྲ་བོ་ཡིན་པ་ཡིན་ན་ད་ཁམས་པ་ཟེར་བ་ཡིན་ན་ཁམས་པ་གཞིས་ཀ་འདྲ་བོ་ལབ་དགོས་ཀྱི་རེད་པ། མ་གཞི་ཆབ་མདོ་དེ་ཚོ་ཡིན་པ་ཡིན་ན་དགའ་ལྡན་ཕོ་བྲང་འོག་རེད་པ། རེད་པ། མ་ཤོར་བ་དང་། དེ་ནས་ཨ་མདོ་གི་ནང་ལོགས་ནས་གི་ཡིན་པ་ཡིན་ནའང་འདྲ་གི་འདུག་ཁམས་པ་གི་ནང་ལོགས་ནས་གི་ཁོ་རང་ཚོ་དཔེ་དེ་སྤྱི་ལོ་1914་གི་རྗེས་ནས་སྐད་ཆ་བཤད་ཀྱི་ཡོད་རེད་པ། ད་ལྟ་ལོ་བར་དུ་ནས་སྐད་ཆ་འདྲ་བོ་བཤད་པ་ཡིན་ན། དེ་ཁོ་རང་ཚོས་སྐད་ཆ་བཤད་ཡ་རྒྱ་སྡེ་དང་བོད་སྡེ་ཟེར་ཡ་དེ་ལྷ་ས་སྡེ་པ་གཞུང་ཁོ་རང་ཚོས་མི་ཁག་གཅིག་སྐད་ཆ་རེད། ད་མི་ཚང་མ་སྐད་ཆ་མ་རེད། ད་མི་ཁག་གཅིག་སྐད་ཆ་རེད། ད་རྒྱ་ནག་དགའ་མཁན་གྱི་མི་ཁག་གཅིག་སྐད་ཆ་རེད། དེ་སྐད་ཆ་དེ་སྤྱིར་བཏང་བཤད་པ་ཡིན་ནའང་དེ་ཚང་མ་འོ་དེ་སྤྱི་ལོ་1914་གི་རྗེས་ནས་རེད་པ། སིམ་ལ་གི་ཆིངས་ཡིག་རྗེས་ནས་བྱུང་རྒྱུ་རེད། ལོ་རྒྱུས་ཆ་ནས་སྐད་ཆ་བཤད་པ་ཡིན་ན། ལོ་བོད་རང་བཙན་ལྷ་ས་གི་ད་ལྷ་ས་ནས་གི་ཤོར་བ་ཟེར་དགོས་རེད་པ། ད་བོད་རང་བཙན་59་དང་ད་50་ཐམ་པ་50་ཐམ་པ་ལོ་ནས་ཤོར་ཚེ་བར་དུ་ལོ་40་མ་གཞི་ཁྱད་པར་མི་འདུག་ཨ་ཅེ་ར། ལོ་40་མི་འདུག་པས། དེ་ལོ་35་གམ་ལོ་35་མ་གཞི་ཁྱད་པར་མི་འདུག་འོ་དེ་འདྲ་རེད། ད་ནི་ཁམས་པ་གི་དེ་ཞི་ཁང་ཞན་ཞན་ཟེར། དགོངས་དག་རང་སྐད་ཆ་ཞིག་ལ་ང་འདི་ཁ་པོ་རེད། ཨ་ལེ། འོ་འདི་རེད། འདི་དང་ད། བྱས་ཙང་ཁོང་ལགས་ཀྱིས་ཡང་ད་བསོད་ནམས་ཨ་ནུ་ཐང་ལགས་ཀྱིས་ད་ལོ་རྒྱུས་སྒང་ལོགས་ལ་བྱས་ཙང་ལོ་རྒྱུས་མང་པོ་ཅིག་ད་ལྟ་ཡ་ཡོད་དུས་ལོ་རྒྱུས་མང་པོ་ཅིག་སྒང་ནས་འགྲེལ་བཤད་ལོ་རྒྱུས་རེ་རེ་ལ་འགྲེལ་བཤད་རེ་རེ་ཡོད། ད་ལོ་རྒྱུས་རེ་རེ་ལ་གོ་རྟོགས་གླེང་བརྗོད་རེ་རེ་ཡོད་པ་འདི་འདྲའི་གསལ་པོ་ཞེ་པོ་ཅིག་འདུག་བ། སོང་ཙང་འདི་འདྲའི་བརྒྱུད་ནས་ད་གང་ལྟར་དོན་སྡོང་པོ་སྙན་པོ་རོབ་ཅིག་བཤད་པ་ཡིན་ན། བཀའ་མོལ་འདི་ཚོ་དྲན་འདི་ཚོ་མ་གནང་ན་ཏོག་ཙམ་ཅིག་གི་ད་ལྟའི་ང་ཚོའི་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་སྤྱི་ཚོགས་ལ་ཡང་ཕན་ཐོགས་པ་དང་ཐུགས་ཕན་གསོ་བ་ཡོང་ས་རེད་བསམ་ས་རོབ་ཅིག་དྲན་རྗེས། ད་རེས་ཐད་ཀར་རྒྱང་སྲིང་འདིའི་ནང་ལོགས་ལ་ཨ་ནི་བསོད་ནམས་ཨ་ནུ་ཐང་རེད། ཚེ་བརྟན་དོན་གྲུབ་ལགས་རེད། དེ་ག་ནང་བཞིན་ཁ་པར་ལགས་རེད། ཁོ་རང་ཚོ་ཕེབས་རྗེས་ཁོ་རང་ཚོ་དགོངས་འཆར་སྤུངས་བསྡད་ཡ་འདི་ཚོ་ཚང་མ་ད་གང་ལྟར་ལོ་རྒྱུས་ནང་ལོགས་ལ་འདྲ་མི་འདྲ་ཅིག་ཡོད་ས་རེད། ད་གང་ལྟར་ཅིག་གི་ཁམས་པ་དང་ཨ་མདོ་ཟེར་མཁན་འདི་སྡེ་པ་གཞུང་གི་འོག་ལ་ཡོད་པ་དང་ཅིག་གི་གང་ལྟར་འདི་འདྲ་ཅིག་ལོ་རྒྱུས་ནང་ལོགས་ལ་མང་པོ་ཅིག་ཡོད་ས་རེད། ད་འདི་ངས་ཆ་ཚང་ཅིག་འདི་འདྲ་ཅིག་བཤད་ཡ་འདྲ་བོ་ཅིག་གང་ཡང་མི་འདུག་ད་ཡིན་ན་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་མ་འོངས་བོད་ཀྱི་མདུན་ལམ་ལབ་ཡ་འདི་ཧ་ལམ་ཧ་ལམ་ད་ངེད་ཀྱི་བསམ་ཚུལ་ནང་བཞིན་འདྲ་པོ་འདྲ་པོ་ཞིག་འདུག་བསམ་ས་རུ་ཅིག་དྲན་གྱི་ཡོད། ད་ཡིན་ང་ཞེ་པོ་ཅིག་འཇོན་བཞག་པ་བསྟོད་བཞག་པ་ཡིན་ཟེར་ནས་ཞུ་ཡ་ཟེར་ནས་གང་ཡང་མེད། གང་ལྟར་འདི་གི་བོད་ཀྱི་མདུན་ལམ་མ་ཡོང་སྔོན་ལ། ཨ་ནི་ད་རིང་ནས་ཟླ་བ་གཉིས་གསུམ་ཅིག་སྔོན་ལ་ངེད་ཀྱིས་ད་ང་ཚོ་དུས་རབས་21་པ་གི་བོད་པ་ཅིག་ཆགས་དགོས་ཀྱི་འདུག་ལབ་དགོས་རྒྱུ་མཚན་འདི་དེ་རེད་ད། ད་དུས་རབས་21་གི་བོད་པ་ཆགས་དགོས་ཀྱི་ཡོད་ན་ང་ཚོའི་ངོས་ནས་ནི་ག་རེ་དགོས་ཀྱི་ཡོད་རེད་ལབ་ན། བསམ་བློ་བཏང་ཕྱོགས་དེ་འདྲ་ད་ལྟ་ཁ་སང་བོད་ཀྱི་མདུན་ལམ་ནང་ལོགས་ལ་འཆི་མེད་ལྷ་མོ་ལགས་ཀྱིས་མཇུག་སྡོམ་ཅིག་གི་གསུང་བཤད་འདི་ནང་ལོགས་ལ་གསུང་གི་འདུག་བ། བོད་མི་རིགས་འདི་ཚང་མ་ལོ། དབུ་མའི་ལམ་ཡིན་ན་རེད། རང་བཙན་གཙང་མ་ཡིན་ན་རེད། ག་རེ་སྒང་ལོགས་ལ་ང་རང་ཚོ་དམིགས་ཡུལ་ཟིན་བྱས་ཕྱག་ལས་གནང་གི་ཡོད་ན། གང་ལྟར་ང་རང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གལ་ཆེན་པོ་ཞེ་པོ་ཅིག་རེད་གསུངས་ཡོང་དུས་ཙམ་པ། ང་ཚོ་རྡོག་རྩ་གཅིག་སྒྲིལ་ཆགས་དང་མ་ཆགས་འདི། ད་ལྟའི་གི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ལག་པ་ལ་100%་རག་ལས་ཀྱི་ཡོད་རེད་བསམ་བསམ་རོགས་ཅིག་དྲན་གྱི་ཡོད། སོང་ཙང་མ་འོངས་པ་ང་རང་ཚོ་བོད་ནང་ལོགས་ལ་དུས་རབས་21་གི་བོད་པ་ཆགས་དགོས་ཀྱི་ཡོད་ན། ཨ་ནི་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ཌིབ་ལོ་མེ་སི་དང་པོ་ལི་སི་དེ་ཚོ་དྲན་དེ་ཚོ་སྒང་ལོགས་ལ་གསལ་པོ་དུ་ཧ་གོ་ངེས། ལྷག་པར་དུ་སོ་སོ་སེམས་པ་ནང་ལོགས་ལ་ཞེན་ཁོག་ཕྲག་དོག་ང་རྒྱལ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཡ་གཅིག་གིས་སྦས་ཐུབ་ངེས་རེད་བ། དངོས་སུ་དོད་པོ་སྟོན་མ་ཐུབ་ངེས། བསམ་ཤེས་བྱེད་ཐུབ་ངེས་དེ་འདྲའི་གི་དབུ་ཁྲིད་ཅིག་དེ་ངེས་པར་དུ་དགོས་ཀྱི་འདུག་བསམ་ས་རོགས་ཅིག་དྲན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་བོད་མ་འོངས་པ་དུས་རབས་21་གི་བོད་པ་ཆགས་དགོས་ཀྱི་ཡོད་ན། ཨ་ནི་ང་རང་ཚོ་ངོས་ནང་ལོགས་ལ་བགྲོ་གླེང་ལྷུག་པོ་ཞེ་པོ་ཅིག་དགོས་ཀྱི་འདུག་ང་ཚོ་བོད་པའི་དཀྱུས་མ། བོད་མི་ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་བོད་པ་དཀྱུས་མ་གཅིག་གིས་བགྲོ་གླེང་འདི་འདྲའི་ནང་ལོགས་ལ་མཉམ་ཞུགས་བྱེད་ཡག་གི་གོ་སྐབས་དང་། ཨ་ནི་ལྷག་པར་དུ་ད་ང་རང་ཚོ་ནང་ཁུལ་ནང་ལ་རྩོད་པ་འདྲ་བོ་ག་རེ་འདྲ་བོ་ཐུག་པ་ཡིན་ན་འདི་ནང་ཁུལ་ནང་ལ་ཉར་ཐུབ་པ་དང་། དགོས་གལ་མེད་པ་བྱེད། འདི་ང་རང་ཚོ་ནང་ཁུལ་ནང་ལོགས་ལ་ཉར་ཐུབ་པ་བྱེད་དང་། ཨ་ནི་དེའི་གི་རྩོད་རྙོག་འདི་དང་འདི་གི་ང་རྒྱལ་དང་ཞེན་ཁོག་བྱེད་ར། འདི་ང་མ་གཅིག་གིས་གཅིག་གིས་གཅིག་ལ་ཡ་མི་ཚེ་ལ་གནོད་པ་དང་མི་ཚེ་ལ་ཡ་ག་རེ་ཟེར་དགོས་རེད། གཅིག་གི་མདུན་ལམ་མི་ཚེ་གི་མདུན་ལམ་ལ་ཡ་གནོད་པ་འདི་འདྲའི་གི་སྒང་ལོགས་ལ་མ་འཁྱེར་ཡོང་ཡག་གི་བསམ་བློ་བཏང་ཕྱོགས་བསམ་ཤེས་བྱེད་ཐུབ་ངེས་ཅིག་ངེས་པར་དུ་དགོས་ཀྱི་འདུག་བསམ་ས་རོགས་ཅིག་དྲན་གྱི་ཡོད། འོ་འདི་འདྲའི་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ལྷག་པར་དུ་ད་ཨ་རི་ནང་ལོགས་ལ་ཨ་ནི་འདས་པའི་ཉི་མ་ཁ་ཤས་ནང་ཁུལ་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཕེབས་ཀྱི་ཡོད་རེད། ཨ་ནི་སོ་སོ་ངོས་ནས་ནི་ཨ་རི་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་ལ་དངོས་གནས་དྲང་གནས་སོ་སོ་གི་འགན་འཁྱེར་བའི་ཐོག་ནས་དྲི་བ་དྲིས་ལན་བཀོད་རོགས་གནང་། ཨ་ནི་དྲི་བ་དྲིས་ལན་སྐབས་ནང་ལོགས་ལ་ཡ། ཁོ་རང་ཡང་བདམས་ཐོན་གྱི་སྲིད་སྐྱོང་དེ་ཡིན་པ་ཁས་ལེན་བྱས་རེད་བ། སྲིད་སྐྱོང་བརྩི་དང་མ་བརྩི་ཟེར་མཁན་དེ་སོ་སོ་གི་བདག་དབང་རེད། ཡིན་ན་སྲིད་སྐྱོང་ཁས་ལེན་དགོས་ཀྱི་ཡོད་རེད། ཁོ་རང་བདམས་ཐོན་ཐོག་ནས་མང་མོས་ཀྱི་ཐོག་ནས་བདམས་ཐོན་བྱུང་བ་ཡིན་དུས་བཟང་སྤྱོད་ཀྱི་ཐོག་ནས་རེད་བ། ཕ་གི་དེའི་ནང་ལོགས་ལ་ཟིང་དེ་འདྲ་མ་ལངས་པ་བྱས། སོ་སོ་གི་གཤིས་ཀ་དེ་ཚོ་བཟང་སྤྱོད་ཀྱི་ཐོག་ནས་གང་ཐུབ་ཐུབ་ཀྱི་དྲི་བ་དྲི་ཡག་གི་འབད་བརྩོན་ཅིག་གནང་རོགས་གནང་ལ་བྱས་ནས་འབོད་སྐུལ་ཞུས་བསྡད་ཀྱི་ཡོད། ཨ་ནི་དེ་ག་རང་ཡིན། ད་མཐའ་མ་དེ་རུ་ད་ང་ཚོ་Tibetan Boy གིས་ཅིག་མཐུད་ཡག་གི་འབད་བརྩོན་བྱས་བསྡད་ཀྱི་འདུག་ངས་ཁོ་རང་ཡར་མཐུད་ཡག་གི་ཨ་ནི་འབད་བརྩོན་བྱས་བསྡད་ཀྱི་འདུག་ཨ་ནི་ཁོ་རང་མཐུད་ཐུབ་ན་ཨ་ཁོ་རང་མཉམ་དུ་ལ་ང་ཚོ་སྐར་མ་ཁ་ཤས་ཅིག་ཨ་ནི་སྐད་ཆ་ཅིག་བཤད་རེད་བ། དེ་ནས་མར་མཚམས་བཞག་བཞག་ན། No answer from live guest ག་རེ་བྱས་སོང་། ད་Tibetan Boy ཁ་སང་སྔས་མ་ང་མཐུད་ཐུབ་ཀྱི་ཡོད། དེ་རིང་ཁྱེད་རང་མཐུད་ཐུབ་ཀྱི་མི་འདུག་ག་རེ་བྱས་སོང་། འོ་དེ་འདྲ་འདྲ་བོ་ཅིག་ཨ་ནི་སྲིད་སྐྱོང་མཆོག་ལ་ཡིན་ན་རེད། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ལ། ད་འདི་ཁྱེད་རང་གིས་བཀའ་མོལ་ག་རེ་འདྲ་བོ་གནང་གི་ཡོད་ན། ཁྱེད་རང་གི་བཀའ་མོལ་འདི་ལ་བལྟས་བྱས་ཨ་ནི་ཁྱེད་རང་གི་རྒྱབ་སྐྱོར་པ་འདི་ཚོ་གིས། ད་ག་རེ་ཁྱེད་རང་མཐུད་ཐུབ་ཀྱི་མི་འདུག Tibetan Boy ཁ་སང་མཐུད་ཐུབ་ཀྱི་དེ་རིང་མཐུད་ཐུབ་ཀྱི་མི་འདུག་ཁྱོད་རང་འདི་མོ་བལ་འདི་བརྗེ་པོ་རྒྱག་རེད་ག་རེ་བྱས་རེད། ཁ་སང་ང་གཉིས་མཐུད་ཐུབ་ཀྱི་ཡོད། དེ་རིང་ང་ཊ་རའི་ག་ཚོད་བྱས་ན་མཐུད་ཐུབ་ཀྱི་མི་འདུག་མེད་ན་ཁྱོད་རང་གི་འདི་མོ་བལ་འདི་ཕར་འཕྲེད་ལ་འདུག་རིང་པོ་བྱས་ནས་བཅངས་ནས་བཞག་ད། ད་འདི་འདྲ་བྱས་ན་མཐུད་ཐུབ་ཀྱི་འདུག་ཨ་མཚམས་མཚམས་ལ། སོང་ཙང་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་སྤྱི་ཚོགས་ནང་ལོགས་ལ་ག་པར་ཕེབས་ཀྱི་ཡོད་ན། བཀའ་མོལ་འདི་ཚོ་དངོས་གནས་དྲང་གནས་སྤྱི་སེམས་རང་དྲན་བྱས་བཟང་སྤྱོད་ཐོག་ནས་བཀའ་མོལ་གནང་ཡག་གི་འབད་བརྩོན་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་གི་ཡོད། ད་འདི་ངེད་ཀྱིས་ཡང་སྐར་མ་གཅིག་ཞུས་ན། ཕྱི་ལོགས་ལ་ཚ་པོ་ཚ་པོ་ཞེ་པོ་ཞིག་འདུག་ད་འདི་ངེད་ཀྱིས་ཡང་བཀའ་མོལ་གནང་སྟངས་འགྲིག་གི་མི་འདུག་བྱས་ནས་ཞུ་དགོས་ཡ་འདི། གཟབ་གཟབ་གནང་རོགས་བྱས་བྱས་ནས་ཞུ་དགོས་ཡ་འདི། ཁོ་རང་གི་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་ག་རེ་གནང་དགོས་ཡིན་ན་བཀའ་མོལ་འདི་ལ་གཞི་ལ་བཞག་བྱས་རེད་བ། ཨ་ནི་ཁོ་རང་གི་རྒྱབ་སྐྱོར་པ་དེ་ཚོ་གིས་སྤྱི་ཚོགས་དཀྲུག་ཡག་གི་འབད་བརྩོན་བྱེད་ཡོང་གི་འདུག་བ། ད་ལྟ་དཔེ་མཚོན་འདྲ་པོ་བཞག་པ་ཡིན་ན། Tibetan boy, I cannot join, I don't know. ད་ག་རེ་བྱས་ཡིན་ན། ཁོ་རང་གིས་དེང་སང་ཉེ་དུས་སྤྱི་ཚོགས་ནང་ལོགས་ལ་ག་རེ་གསུང་གི་འདུག་ལབ་པ་ཡིན་ན། ཁྱད་པར་མི་འདུག་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་ལ་ལན་འདེབས་བསྐྱོན་དུས། འདྲ་ཆགས་ཆགས་ཞེ་པོ་ཅིག་ཐོག་ནས་འགྲེལ་བཤད་བསྐྱོན་ཡོང་གི་འདུག་ལན་འདེབས་ཀྱི་བསྐྱོན་ཡོང་གི་འདུག་ཡ་སྤྱི་ཚོགས་ནང་ལོགས་ལ་མར་ཕེབས་ཚར་བའི་རྗེས་ལ། ཨ་ནི་ཁོ་རང་གི་དགེ་བཤེས་དེ་ཚོ། ཆོས་བརྒྱུད་ཁག་གི་དགེ་བཤེས་ད་ལྷག་པར་དུ་ཁོ་རང་ཚོའི་མིང་བགྲང་གི་མི་འདུག་ད་མི་སེང་གེ་བགྲང་གི་རེད་བ། མིང་དེ་འདྲ་གས་བགྲང་གི་མི་འདུག་ཡིན་ནའི། ཨ་ནི་དེ་ཚོ་ལམ་རིམ་བྱས་བྱས་ཅིག་གི་ཤེས་ཡོན་ད་ཆོས་ཕྱོགས་ཐོག་ནས་ཤེས་ཡོན་ཞེ་པོ་ཅིག་ཐོན་མྱོང་ཡོད་ཞུ་བྱས་ནས་བཤད་བསྡད་དགོས་རེད། ཡིན་ན་དེ་ཁོ་ག་རེ་ཟེར་བ་རེད། ལག་ལེན་འཁེལ་གི་མི་འདུག་བྱས་ནས་ཡང་མཚན་སྨད་ཞུས་འགྲོ་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཁོ་རང་གིས་ཡ་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་ལ་ཡ་ཅིག་གི་གོ་རྟོགས་ཐོག་ནས་མཚན་སྨད་ཞུས་ཡོང་དུས། ཁོ་རང་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་དེ་ཚོ་གིས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཀྱི་མི་འདུག་བྱས་རྗེས་གསུངས་བསྡད་ཡ་དེ་འདྲས། ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་དང་མི་དགོས་ཟེར་མཁན་དེ་སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་དད་པ་ཡོད། ཞེ་པོ་ཅིག་བརྩི་གི་ཡོད་ཟེར་མཁན། ཁོ་རང་ཚོ་གིས་ཡ་རྒྱབ་སྐྱོར་བྱས་བསྡད་མཁན་གྱི་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་དེ་འདྲའི་ཞེ་པོ་ཅིག་གསུངས་བསྡད་ཀྱི་ཡོད་རེད་བ་ད། ཞེ་པོ་ཅིག་བརྩི་གི་ཡོད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། སོང་ཙང་ཁོ་རང་ཚོས་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་ཅིག་བརྩི་མཁན་ཡིན་ན་ཁྱེད་རང་ཚོ་གིས་བརྩི་དགོས་བྱེད་ཀྱི་རེད་བ། སོང་ཙང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་རེད་བ། ད་དེ་ཆོས་བརྒྱུད་ཁག་གི་སྤྱི་འཐུས་གནད་འགག་ཆེན་པོ་ཡོད་བ། ད་དེ་བསྐོ་དགོས་ཀྱི་རྒྱུ་མཚན་དེ་ད་གིན་ཡང་ད་ག་པ་ལགས་ཀྱིས་འགྲེལ་བཤད་བསྐྱོན་སོང་། སོང་ཙང་འདི་འདྲའི་ཐོག་ནས། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ག་པར་ཕེབས་ཀྱི་ཡོད་ནའི། སོ་སོ་གི་སྤྱི་སེམས་རང་ལ་ཡ་དོ་སྣང་ཅིག་བྱས་བྱས་བཀའ་མོལ་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་ཚུལ་དྲན་གྱི་ཡོད་མ་གཏོགས། ཨ་ནི་མི་འདི་ལ་ཡ་ཅིག་གི་དམར་ནག་བྱས་བྱས་བཀའ་མོལ་གནང་བསྡད་ཡ་འདི་ཚོ་ཏག་ཏག་བསྡད་ཀྱི་རེད་བསམ་ཚུལ་རང་ཅིག་དྲན་གྱི་མེད། འོ་འདི་འདྲ་རེད་བ་ཅིག་ད་དེ་འདྲ་ཆམ་པ་ར་བ་དེ་རྒྱབ་བསྡད་འདུག་ཆམ་པ་དེ་གའི་གློ་དེ་འདྲ་ཞེ་པོ་རྒྱག་གི་འདུག་ད་གི་སྙིང་རྗེ་ཡང་ངའི་དགའ་རོགས་བསྟན་འཛིན་དཔའ་མོ་ལགས་ཀྱིས་ང་ལ་ཡ་སེམས་ཁྲལ་ར་བ་ཞེ་པོ་བྱས་བསྡད་ཀྱི་འདུག་ཁྱེད་རང་ཨ་སྟ་མ་ན་གི་ཡོད་ས་རེད་མདོག་མདོག་བྱས་ཅིག་སེམས་ཁྲལ་ར་བ་བྱས་བསྡད་ཀྱི་འདུག་སོང་ཙང་དེ་འོ་དེ་འདྲ་ར་བ་ཅིག་ཡིན། སོང་ཙང་ད་རྣམ་པ་ཚོ་ལ་ལྷག་པར་དུ་ང་རང་ཚོ་མ་འོངས་པ་2026་ད་སླེབས་འགྲོ་ཡོད་རེད། 2026་ནང་ལོགས་ལ་ཨ་ནི་དགོངས་པ་བཞེས་བྱས་ག་འདྲ་ནས་ཡང་ཟབ་སྦྱོང་གནང་བསྡད་དགོས་དེ་གལ་ཆེན་པོ་རེད། འོ་ལགས་སོ། བསོད་ནམས་ལགས་ཨ་ནི་བཀའ་མོལ་གནང་ཚར་སོང་། ཡ་ཡ་ཡ་ཅི་ལས་སོང་། ཡ་ཐུགས་རྗེ་ཆེ། རང་ག་དུས་དང་ག་དུས་ཡིན་པ་ནང་དཀའ་ལས་བརྒྱབ་ནས་ཐད་གཏོང་བྱེད་པ་དེ་དངོས་གྲངས་ནས་ཡག་པོ་རེད། དཔེ་ཡག་པོ་རེད། ཐུགས་རྗེ་ཆེ། དེ་ད་ངས་བསོད་ནམས་ལགས་ལ་དེ་ཅིག་ཞུ་དགོས་དྲན་སོང་། དེ་ཅིག་བཀའ་འདྲི་ཞུ་དགོས་དྲན་སོང་། ད་ལྟ། ད་ང་ཚོ་སྤྱི་འཐུས་གྲོས་ཚོགས་ང་ཚོ་ད་ཉེ་ཆར་ཚར་ཚར་ཅིག་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ལྷག་པར་དུ་ད་རེས་ད་ང་ཚོ་མི་དཀྱུས་མ་ཡི་སྐད་ཆ་དང་མ་སོང་ན་བཀར་བསྡད་མཁན་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་གི་ཞེ་པོ་ཅིག་བཀར་རེད་བ། ཁོ་རང་ལ། རེད་རེད། དེ་ཁོ་རང་ལ་དགའ་མེད་དགའ་མདོག་དང་འདི་འདྲའི་ཐོག་ནས་མ་རེད། གཞུང་གི་ད་རྩ་ཁྲིམས་དང་མཐུན་པའི་ཐོག་ནས་འགྲོ་སྟངས་འདི་ཐོག་ནས་ཁོ་རང་ལ་ཡང་བཀར་ཡོང་དུས། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁོ་རང་གིས་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་ལ་ལན་འདེབས་སྐྱོན་དུས་ཙམ་པ་བཟང་སྤྱོད་དང་ཞིག་ཞེ་པོ་ཅིག་ཡ་རབས་ཡིན་པའི་བཟོ་འདྲ་བྱས་བྱས་ལན་འདེབས་སྐྱོན་གྱི་འདུག་ཡིན་ནའི་སྤྱི་ཚོགས་དྲ་ལམ་ནང་ལ་མར་ཕེབས་ཚར་བའི་རྗེས་ལ་ཡང་ཁོ་རང་གིས་གཅིག་གི་སྟོད་ལ་ཡ་ནམ་ཞག་གྱོན་བསྡད་མཁན་དེ་ཚོ་ལམ་རིམ་ཐོན་ནས་ཨ་ནི་ཉམས་ལེན་བྱེད་ཐུབ་ཀྱི་མི་འདུག་ཟེར་ནས་ད་གོ་རྒྱུ་ར་བ་ཅིག་བཏང་བྱས་འགྲོ་བསྡད་འདུག་དེང་སང་སྤྱི་ཚོགས་ནང་ལོགས་ལ་ཨ་ནི་མང་ཆེ་བ་གིས་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་པ་མི་འདུག་བྱས་བྱས་ཡང་གཅིག་གིས་ང་ཚོ་དེ་ཅིག་འགྲོ་བསྡད་འདུག་སོ་སོ་དེ་འདྲའི་སྒང་ལོགས་ལ་བསོད་ནམས་ལགས་ག་རེ་འདྲ་དགོངས་པ་བཞེས་ཀྱི་འདུག་སྤྱིར་བཏང་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོས་སྔོན་མ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་དགའ་གི་ཡོད་པ་རེད། ཁོ་ཚོས་མེད་པ་དང་ཐབས་ཤེས་བཏང་གི་ཡོད་རེད། ཁོ་ཚོས་སྐབས་སུ་མེད་པ་གཏོང་མ་ཐུབ་པ་ཡིན་ན་དེ་ནས་ཁོ་རང་ཚོས་གཡོ་སྒྱུ་དྲན་གི་ཡོད་རེད། ཆོལ་ཁ་300་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་གདམ་དགོས་རེད་ཟེར་ནས་དེ་འདྲ་ཁོ་རང་ཚོས་གཡོ་སྒྱུ་དྲན་གི་འདུག་དེ་དུས་ཞུས་པ་ཡིན་ན་ཁོ་རང་ཚོས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་དགའ་གི་ཡོད་མ་རེད། མི་དགའ་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་བ་ཡིན་ན་ཁོ་ཚོས་བཀར་གི་ཡོད་རེད། བཙིར་གི་ཡོད་རེད་བ། བཙིར་ཡག་ག་རེ་ཟེར་བ་ཡིན་ན་ཁོ་རང་ཚོས་གཡོ་སྒྱུ་དྲན་གི་ཡོད་རེད། གཡོ་སྒྱུ་དྲན་ནི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོས་ཧ་གོ་ཡོད་རེད། དེ་ནས་ཁོ་རང་ཚོའི་བོད་ཡིག་ཡག་པོ་འདུག་དེ་འདྲ་ཡིན་པ་སོང་ཙང་དེ་ནས་བོད་ཡིག་གི་བཅའ་ཁྲིམས་དེ་ཚོའི་འགྲོ་སྟངས། ལོག་ནས་ཡོད་པའི་ཞིབ་ཚགས་པོ་ཞིག་ཞིག་ཡོད་རེད། ད་ནི་སྤྱིར་བཏང་རྩོད་པ་རྒྱག་གི་རིག་པ་གི་འགྲོ་སྟངས་ཁོ་རང་ཚོས་ད་མང་པོ་ཞིག་དགེ་བཤེས་རེད་འདུག་ཡག་པོ་ཤེས་འདུག་དེ་གི་སྤེན་པ་ཚེ་རིང་དང་ད་དེ་སྤྱིར་བཏང་ཟུར་པ་དང་རྒན་པ་དེ་ཚོས་གཡོ་སྒྱུ་ཆ་ཆུང་ས་དྲན་པ་དེ་ཚོས་ཁོ་རང་ཚོས་ཁ་ཐུག་ཁ་ཐུག་བཀར་ནས་ཐེར་འདོན་བྱ་གི་ཡོད། ད་མར་གཏོང་གི་ཡོད་རེད། སྤྱི་ཚོགས་ལ་གསལ་བཤད་ཡག་ཡོད་རེད། དེ་གི་ཁྱོན་ནས་དགའ་གི་ཡོད་མ་རེད། ད་དེ་མེད་པ་བཟོ་དགོས་གི། དེ་མེད་པ་བཟོ་བ་ནི་ཁོ་རང་ཚོ་ག་རེ་བྱེད་ཀྱི་རེད་བསམ་གྱི་ཡོད་རེད། གང་ཡིན་ཟེར་བ་ན། ཨ་མདོ་དང་ལྷ་ས་གི་སྤྱི་འཐུས་99%དེ་ཁོ་རང་ཚོ་ག་རེ་བྱེད་ཀྱི་ཆགས་ཡོད་རེད། ད་ཁོ་རང་ཚོ་ལ་མི་ཁེ་ཡོད་མི་ཁེ་ས་གཙོ་བོ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་ཆགས་བསྡད་ཡོད་རེད། ཁ་གཏད་དེ། དེའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་ག་དུས་ནའང་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་ལ་སྐད་ཆ་སྡུག་པ་བཤད་ཡ་དང་། དེ་ནས་ཆོས་བརྒྱུད་ཀྱི་བླ་མ་བླ་ཆེན་ཚོ་ལ་ཡང་ཟུར་ཟ་བྱེད་ཡ། དམའ་འབེབས་བྱེད་ཡ། མཚན་དངོས་སུ་མིང་ནས་མཚན་སྨོད་བྱེད་ཡ། ད་བྱེད་དགོས་རྒྱུ་མཚན་ཚང་མ་དེ་ཁོ་རང་ཚོ་ལ་ཁ་གཏད་བཅག་གི་ཡོད་རེད་བ། དེ་ག་རེད། ཁོ་རང་ཚོ་ཁ་གཏད་མི་བཅག་རང་བཅག་གང་ཡིན་ཟེར་བ་ན་ཁོ་རང་ཚོས་སྒེར་གཅོད་བྱ་ཉེན་འགྲོ་གི་ཡོད་རེད། སྐུ་དྲག་མི་དྲག་ལྟ་བ་དེ་ཁུར་ནས་དེ་ནས་སྒེར་གཅོད་བྱ་ཉེན་འགྲོ་གི་ཡོད་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་བཀག་གི་ཡོད་རེད། དེ་ག་རེད། འོ་དེ་ག་རེད། དགོངས་དོན་རོགས། ཡ་ཡ་བསོད་ནམས་ལགས་ནི། ད་འདི་གི་ང་ཚོ་Tibetan Boy གི་ངེད་ཀྱི་ཐུག་ག་འགྲོ་དུས་ཙམ་པ་འདི་ང་ལ་རི་མག་སི་འདི་འདྲ་ཐོན་གི་འདུག་ཁྱོད་རང་དེ་མཐུད་ཐུབ་གི་མི་འདུག་ཨ་ནི་Tibetan Boy གི་software, latest software download བྱེད་ཐུབ་མི་འདུག་བྱེད་དགོས་ཀྱི་འདུག་བྱས་ནས་བཤད་བསྡད་ཀྱི་འདུག་ཁོང་ཚོ་ཁྱོད་རང་གི་འདི་latest software འདི་download བྱེད་དགོས་ཀྱི་ཡོད་ས་རེད། འདི་འདྲ་བོ་ཅིག་ཨ་ནི་རྣམ་པ་ཚོ་དགོངས་འགལ་མེད་པ་ཅིག་དང་། ཡུན་རིང་པོ་འདྲ་བོ་ཞིག་ཆགས་སོང་ད་རེས་ཀྱི་live འདི། ཨ་ནི་ནམ་ཞག་དུས་རྒྱུན་དུ་ནང་བཞིན་རེད། རྣམ་པ་ཚོ་ག་དུས་ཡིན་ན་ང་live་འགྲོ་དུས་ཙམ་པ། དོ་སྣང་འདྲ་བོ་ཅིག་སྤྲད་ཅིག་རྣམ་པ་ཚོ་ཕེབས་བསྡད་ཀྱི་ཡོད་རེད། འདི་ལ་ཡ་རྣམ་པ་ཚོ་གིས་ཉན་བྱས་རྒྱབ་སྐྱོར་གནང་བསྡད་ཀྱི་ཡོད་རེད། འདི་ལ་ཡ། ཨ་ནི་རྣམ་པ་ཚོ་གཉིས་ཀ་ལ་ཚང་མ་ལོ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་Tibetan Boy ལ་ཡང་བསྐྱར་ང་ཚོ་next འདིའི་སྒང་ལོ་ལ་མ་འོངས་བོད་ཀྱི་མདུན་ལམ། ད་འདི་མ་འོངས་བོད་ཀྱི་མདུན་ལམ་ལབ་ཀྱི་འདུག་ང་ཡིན་ན། མ་འོངས་བོད་པ་ཟེར་མཁན་འདི་2021གི་བོད་པ་ཆགས་དགོས་ཀྱི་འདུག་ཟེར་གྱི་ཡོད། འདི་འདྲའི་སྒང་ལོ་ལ་ང་རང་ཚོ་གི་གང་མང་མང་གི་གོ་རྟོགས་རང་སྤེལ་བྱས་ཨ་ནི་འདི་འདྲའི་སྒང་ལོ་ལ་བཀའ་མོལ་ཅིག་གནང་ཐུབ་པ་ཡིན་ན་ཡག་པོ་རོགས་ཅིག་ཡོང་ས་རེད་བསམ་བསམ་རེ་དྲན་གྱི་ཡོད། ལགས་འོང་། ཨ་ནི་བསོད་ནམས་ལགས་གསུངས་གནང་དང་། རེད་རེད། བསྟན་འཛིན་ལགས། བྱས་ཙང་ཁོ་རང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་རྩ་བ་ནས་དགའ་གི་ཡོད་མ་རེད། འདི་གི་སྤེན་པ་ཚེ་རིང་ངོ་ཚ་ཡ་མི་འདུག་འདི་མཚན་ཉིད་རིན་པོ་ཆེ་གི་མཛད་སྒོ་དེ་ལ་ཕེབས་ནས་ག་རེ་བཤད་གི་འདུག་ཟེར་བ་ཡིན་ན་སྤེན་པ་ཚེ་རིང་གི་ཁོ་རང་ཉམས་ལེན་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཡག་ག་ཡིན་ཟེར་གི་འདུག་ད་ཁོ་འདྲ་བོ་ཡིན་པ་ཡིན་ན་དཔེ་དེ་ཆོས་དང་དེ་ཚོ་སྦྱངས་ནས་དེ་ཚོ་ཉམས་མྱོང་འདྲ་བོ་དང་ད་གོ་ཐོས་ཀྱི་ཉམས་མྱོང་དེ་གི་བཟོད་པ་སྒོམ་ལ་ཞིག་ཕན་ཐོགས་འདུག་གྲོས་ཚོགས་ནང་ལོགས་ནས་ཁོ་བཟོད་པ་དེ་འདྲ་སྒོམ་ཐུབ་སོང་ཟེར་ནས་སྐད་ཆ་བཤད་གི་འདུག་ད་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོས་བཟོད་པ་སྒོམ་ཐུབ་ཀྱི་མི་འདུག་ཟེར་ནས་རྡོག་རྡོག་ཞུས་པ་ཡིན་ན་ཁོ་རང་གི་བསམ་བློ་ནས་ཆོས་ཀྱི་ཉམས་ལེན་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལས་ལྷག་ག་ཡིན་ཟེར་ནས་ཁོ་རང་སྐད་ཆ་བཤད་གི་འདུག་དེ་འདྲ་རེད། ད་ཞིག་ལྟ་ངས་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་ནང་འགྲོ་གི་ཡོད་མ་རེད། དེ་འདྲ་སྐད་ཆ་བཤད་ནས་དེ་ནས་ཁོ་རང་གི་རྒྱབ་སྐྱོར་བ་དེ་ཚོས་ཡར་ལངས་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ་དགག་པ་རྒྱག་ཡ་དང་དམའ་འབེབས་གཏོང་ཡ་སྐྱོན་བརྗོད་བྱེད་ཡ་ཆེད་དུ་ཁོ་རང་ཁོང་ཚོ་ནས་འགལ་བ་ཐོན་གི་ཡོད་རེད། འགྲིག་གི་ཡོད་རེད། སྤྱི་ཚོགས་འགྲིག་གི་ཡོད་རེད། དེ་སྤེན་པ་ཚེ་རིང་འགྲིག་སྟངས་དེ་འདྲ་རེད། ཁོ་རང་དཔེ་ཡག་པོ་ཡིན་མདོག་མདོག་ཞེ་པོ་བྱས་ནས་དབྱིན་ཇིའི་སྒང་ནས་སྐད་ཆ་བཤད་ན་victim card ཟེར་ཡ་ཅིག་བ། སྤེན་པ་ཚེ་རིང་དགོས་ལ་དེ་ཁོས་དཔེ་དགའ་བོ་ཡོད་རེད། ག་དུས་ན་ཁོ་རང་གྱོང་ཁ་རག་མཁན་དང་ཉམ་ཆུང་ཡག་ཤོས་དེ་རེད། གཞན་པ་དེ་ཁོ་རང་ལ་གཉའ་གནོན་བྱེད་མཁན་དང་བཙན་འཛུལ་བྱེད་མཁན་རེད། ད་ངོ་བོའི་ཆ་ནས་སྡུག་ཤོས་རེད། ཁོ་རང་རྙོག་དྲ་བཟོ་མཁན་གཙོ་བོ་རེད། དཔེར་ན་ད་ལྟ་ནས་སྐད་ཆ་བཤད་གི་འདུག་ཁམས་པ་ཨ་མདོ་མངའ་རིས་དེ་ཚོ་བོད་པ་མ་རེད་ཟེར་ནས་བོད་པའི་སྤྱི་ཚོགས་ལ་རྙོག་དྲ་ལུང་པ་གང་ཁུག་བཟོས་ཡོད་རེད། ཉི་མ་གཞོན་ནུ་ལྷན་ཚོགས་འདྲ་བོ་ཡིན་པ་ཡིན་ནའང་དབུ་མའི་ལམ་ལ་བསྒྱུར་ན་འགྲིག་གི་ཡོད་རེད་ཟེར་ནས་སྐད་ཆ་བཤད་ནས་རྙོག་དྲ་ལུང་པ་གང་བཟོས་ཡོད་རེད། ད་ལྟ་ཡང་བསྐྱར་སྐད་ཆ་གསར་པ་བཤད་གི་འདུག་ཨང་། དེ་དབུ་མའི་ལམ་རྩོད་དགོས་ཡ་དེ་ཁམས་པ་དང་ཨ་མདོ་རུ་ཚོ་བོད་པ་ཆེ་བ་གསུམ་རིག་རིག་བྱས་ནས་ཀི་རང་བཙན་རྩོད་ཡ་ཆེད་དུ་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་དངོས་བྱས་ནས་ཀི་ཁོ་རང་ཚང་མ་སྒྲུང་སྒྲིག་གི་ཡོད་རེད། ད་འདི་ཐོག་ལ་ཏིག་ཏིག་སྒྲུང་སྒྲིག་གི་ཡོད་རེད། སྤེན་པ་ཚེ་རིང་དང་དེ་ཚོའི་ལོ་རྒྱུས་སྦྱང་དགོས་ཡོད་མ་རེད། ཁོ་རང་ཚོའི་ཆབ་སྲིད་དགོས་མཁོ། ཆབ་སྲིད་དགོས་མཁོ་ཟེར་བ་ཡིན་ན། ཁོ་རང་ཚོའི་གནས་སྐབས་ཁེ་ཕན་ག་རེ་ཡིན་ན་དེ་བེད་སྤྱོད་གཏོང་གི་ཡོད། ད་ཁེ་ཕན། ཁེ་བཟང་དེ་ཆེད་དུ་བེད་སྤྱོད་བཏང་ནས་ཁོ་རང་ཚོས་ཁོ་རང་དེ་འདྲ་བྱས་པ་དཔེ་དགའ་བོ་ཡོད་རེད། ཁོ་རང་དེ་ཁ་ཐུག་གི་གནས་སྐབས་ལ་ཕན་པ་ཁེ་ཕན་ཆེད་དུ་སྒྲུང་སྒྲིག་པ་དེ་ཕུགས་རྒྱང་རིང་བོ་ལ་གནོད་ཀྱི་ཡོད་རེད། དེ་གནོད་ནས་ཡོང་ནས་ཁོ་རང་བཙལ་ནས་ཡོང་དུས་ཁོ་རང་ངའི་ལབ་མེད་ཟེར་ནས་འོང་ཞིག་ཐལ་ཡོད། ཁོ་རང་དེ་འདྲ་སྒྲུང་ད་རྩེད་མོ་རྩེ་ཡ་འདྲ་བོ་འདྲ་ཆབ་སྲིད་ཀྱི་གེམ་རྩེ་ཡ་དེ་དཔེ་དགའ་བོ་འདུག་ད་ལྟ་དེ་འདྲ་ཡིན་ནའི་ཁོ་རང་སྒྲུང་གསར་པ་ཅིག་བསྒྲིགས་ནས་དབུ་མའི་ལམ་དེ་རྩོད་དགོས་ཡ་དེ་ཁམས་པ་དང་ཨ་མདོ་བོད་པ་ཆོལ་ཁ་གསུམ་རིག་རིག་བྱས་ནས་ཀི་ད་རང་སྐྱོང་ རྩོད་ཡ་ཆེད་དུ་ཟེར་གི་འདུག་རེད་བ། ད་འོས་ཆ་ནས་གི་ན་སྡུག་ཤོས་རེད། ཁོ་རང་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ན་ཉི་མ་ཆོལ་ཁ་གསུམ་ཆ་རེ་རེ་རེ་གི་བཙན་དུས་རང་སྐྱོང་རྩོད་ན་འགྲིག་གི་ཡོད་རེད་ཟེར་ནས་སྐད་ཆ་བཤད་ཡོད་རེད། སྤེན་པ་ཚེ་རིང་སྐད་ཆ་བཤད་པའི་རྒྱུ་མཚན་ལ་བརྟེན་ནས་མི་ལྷ་རང་བཙན་གི་དགའ་བསུ་ཡོད་རེད། ང་ཚོ་ཚོགས་གཙོ་ཟེར་བ་ཟེར་ན་ད་ཚོགས་གཙོ་ཟེར་ན་སྐབས་དེ་སྤེན་པ་ཚེ་རིང་གི་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཟེར། ཆོལ་ཁ་གསུམ་པོ་རེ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 ་བཞིན་གྱི་རང་སྐྱོང་རྩོད་པ་ཡིན་ན་འགྲིག་གི་ཡོད་རེད་ཟེར། སྤེན་པ་ཚེ་རིང་སྐད་ཆ་བཤད་ཀྱི་འདུག་དེ་ལ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་འདུག་ཟེར་གྱི་ཡོད་རེད། མི་ལྷ་རང་བཙན། མི་ལྷ་རང་བཙན་དེ་ལ་དགའ་དགོས་ཡ་རྒྱུ་མཚན་ག་རེ་ཟེར་བ་ན་མི་ལྷ་རང་བཙན་གི་དབུས་གཙང་རང་བཙན་རྩོད་དགོས་ཟེར་གྱི་ཡོད་རེད། དབུས་གཙང་ཨ་མདོ་དགོས་ཀྱི་མེད། ཁམས་པ་དགོས་ཀྱི་མེད། དབུས་གཙང་གཅིག་པོ་རང་བཙན་ལངས་གི་འདུག་ཟེར། མཚམས་མཚམས་ཁོ་རང་ཀོང་པོ་གཅིག་པོ་ཟེར་གྱི་ཡོད་རེད། ཁོ་རང་རྩོམ་ཡིག་བྲིས་པ་ཡིན་གཅིག་རྩོམ་ཡིག་བྲིས་ནས་ཁོ་བོད་པ་ལ་ས་ཆ་ཀོང་པོ་གི་ས་ཆ་མ་གཅིག་དགོས་ཡ་མི་འདུག་ཟེར་གྱི། དེ་ལ་ཀོང་པོ་གི་རང་བཙན་ལངས་པ་ཡིན་ན་བོད་པ་ཚང་མ་དེ་རིག་པ་ཡིན་ན་ཡང་ལན་འགྲིག་འདུག་ཁོ་རང་སྐད་ཆ་རྩོམ་ཡིག་འདྲ་མི་འདྲ་བྲིས་ལ་ཁོ་རང་ད་དཔེ་དེ་ཆ་ཡ་རེད་ཟེར་བ་ཡིན་གཅིག་གང་ནས་ཁ་ནས་དེ་སྙན་ངག་འདྲ་གཉིས་སུ་སྐད་ཆ་བཤད་པ་ན་སྤྱིར་བཏང་ཆ་ཡ་རེད། བསམ་བློ་གི་འདྲ་མི་འདྲ་འཁྲུལ་ནས་གི་visualization, visualize ཁོ་རང་དེ་འདྲ་ཞིག་ནས་འདྲ་མི་འདྲ་འཁྲུལ་གི་རེད། འདྲ་མི་འདྲ་སྐད་ཆ་བཤད་གི་རེད། དེ་དུས་ཁོ་རང་གི་དབུས་གཙང་བོད་པ་ནང་ལ་ཁ་བྲལ་གཏོང་ཡ་དང་དབུས་གཙང་རང་བཙན་ལ་ཁོ་རང་བཤད་ཀྱི་ཡོད་རེད། སྤེན་པ་ཚེ་རིང་གི་ཆོལ་ཁ་གསུམ་ཆ་རེ་རེ་རེ་ནས་མཚན་ཐོ་རང་སྐྱོང་རྩོད་ན་འགྲིག་གི་ཡོད་ཟེར་དུས་ཁོ་དགའ་ཡོད་རེད། ཨོ་ཚོགས་གཙོ་ཟེར་བ་གི་ཞེ་པོ་བཤད་གི་འདུག་ཟེར་དུས་ཁོ་རང་སྐད་ཆ་བཤད་པ་གི་ཉན་ཁོ་རང་ཡོད་རེད། ད་ཚང་སྤེན་པ་ཚེ་རིང་སྐད་ཆ་ཡང་བསྐྱར་སྒྲོང་ཡང་བསྐྱར་སྐད་ཆ་གསར་བ་ཞིག་ཡོད་རེད། གསར་བ་ག་རེ་ཞིག་ཡོད་རེད་ཟེར་ན། དབུ་མའི་ལམ་དེ་ཆོལ་ཁ་གསུམ་ཆ་རེ་རེ་ཞིག་ནི་གཅིག་ཏུ་སྒྲིལ་ཡ་ཆེད་དུ་རེད། དེ་འདྲ་ཡིན་པ་སོང་ཙང་ད་ཚོགས་ཀྱི་ཡོད་རེད། དཔེ་དང་འགལ་བ་རེད། ཁོ་རང་སྐད་ཆ་ག་དུས་ན་སྤེན་པ་ཚེ་རིང་དེ་འདྲ་རེད། ད་སྤེན་པ་ཚེ་རིང་དཔེ་དེ་འགྱུར་འགྲོ་གི་འདུག་དཔེ་དེ། དེ་ལ་ཞིབ་འཇུག་མ་བྱས་པ་ཡིན་ན། ཁ་རི་ཁ་ཐུག་གོ་འགྲོ་ལེན་ན་ཁོ་རང་ཚིག་ངོ་གདོང་འགྲོ་ཡག་པོ་ཡོད་རེད། ཨ་ལས་ཁོ་བདེན་པ་འགྲོ་སྐད་ཆ་ཆུང་ཆུང་བཤད་གི་འདུག་བསམ། ཡིན་ནའང་ཞིབ་འཇུག་བྱས་ཡོང་དུས་ཡོད་མ་རེད། ཁོ་ནི་ཉི་མ་སྐད་ཆ་བཤད་པ་དང་ད་ལྟ་མཉམ་འགལ་དེ་ཡོད་རེད། ཁ་སང་སྐད་ཆ་བཤད་པ་དང་དེ་རིང་གཉིས་ཀ་མཚམས་འཇོག་ཐུབ་ཀྱི་ཡོད་རེད། དེ་འདྲ་ཡོད་རེད། ད་དཔེར་ན་ཨ་རིའི་ནང་ལོགས་ལ་དེ་ད་ལྟ་གི་དེ་དྲུང་ཡིག་གཉིས་དགོས་འདུག་རྒྱ་ཡིག་དྲུང་ཡིག་གཉིས་དགོས་པ་དེ་ལ་ཡིག་ཚད་གཏོང་དགོས་མི་འདུག་ཟེར་འདུག་དང་པོ་ཁོ་རང་སྐད་ཆ་ག་རེ་བཤད་ཡོད་ན། སྤྱི་འཐུས་གྲོས་ཚོགས་ནང་ལ་སྐད་ཆ་དྲིས་ཡོད་རེད། སྐད་ཆ་དྲིས་ནས་ཡིག་ཚད་གཏོང་དགོས་ཀྱི་རེད་ཟེར་སྐད་ཆ་བཤད་ཡོད་རེད། ཉི་མ་གཉིས་ཀྱི་ནས་ཁོ་རང་ཡི་གེ་ཅིག་འཁྱེར་ཡོང་ཡོད་རེད། ག་རེ་གྲོས་འཆར་ཅིག་འཁྱེར་ཡོང་ཡོད་རེད། ག་རེ་ཟེར་ན་ཡིག་ཚད་གཏོང་དགོས་ཀྱི་མེད་ཟེར། ཉི་མ་གཉིས་ཀྱི་ནང་ལ་འགྱུར་ཚར་ཁོ་རང་། དེ་འདྲ་རེད། སྤེན་པ་ཚེ་རིང་། Flip flop ཟེར་བྱས་པ་ཨིན་ཇི་སྒང་ནས་flip flop དེ་དངོས་གནས་རང་ནས་སྤེན་པ་ཚེ་རིང་དེ་འདྲ་རེད། ཁོ་རང་བསམ་བློ་དེ་འདྲ་རྒན་པ་བརྩིས་པ་ཡིན་ན་བོད་པ་མང་པོ་ཞིག་ཅིག་མགོ་ཚོས་ཀྱི་མི་འདུག་བསམ་ནས་ཁོ་རང་སི་ཀིལ་བརྩི་གི་འདུག་འབྲེལ་བ་ལ། ཁོང་ནི་དེ་བོད་པ་མང་པོ་ཞིག་ཅིག་མགོ་སྐོར་ཐུབ་ཀྱི་ཡོད་རེད། དེ་ནི་ཁོ་རང་རྒྱབ་སྐྱོར་མང་པོ་ཞིག་ཅིག་གི་སྤེན་པ་ཚེ་རིང་སྐད་ཆ་བཤད་པ་དེ་བེད་སྤྱོད་འདྲ་བོ་བཏང་ནས་དེ་ནི་ཁོ་རང་ཚོ་ཧམ་པ་དང་ཁྲམ་པ་བཤད་པ་གི་སྤེན་པ་ཚེ་རིང་ལམ་སྟོན་མཛད་ཚར་བ། གཅིག་པ་གཅིག་རྐྱང་ཁོ་རང་ཚོ་རྩེད་མོ་རྩེ། དྲ་ལམ་ནང་དུ་ལ་འོ་དེ་འདྲ་འདྲ་བོ་ཅིག་རེད་ཤག་རེད། ད་དེ་ཡིན་ན་ད་ལྟ་ད་ཅིག་གི་ད་ལྟ་གང་ལྟར་དོན་རྡོག་པོ་ག་རེ་བཤད་ན་མ་བཤད་ན་ང་རང་ཚོ་གི་རེད་བ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཉི་མ་15ཟིན་ཁ་ནང་ལོགས་མི་མང་པོ་ཅིག་གིས་དོ་སྣང་བྱས་རྗེས་ཉན་རྒྱུ་བྱུང་ཡོད་རེད། དེའི་སྐབས་ནང་ལོགས་ལ་འཕྲིན་གཏོང་ཨ་ནི་ལའིབ་ཉན་མ་ཉན་པ་ཡིན་ན་དེ་གི་གང་ལྟར་པར་ལི་མེན་གྱི་དེ་ཚོ་བཀའ་མོལ་གནང་རྒྱུ་དེ་ཚོ་ཆ་ཚང་ང་ཚོ་སྒྲ་སྒམ་དེ་འདྲ་གཟིགས་ཡ་ཡོད་རེད། བོད་པའི་གི་ང་ཚོ་ཝེབ་སའིཊ་ནང་ལ་འགྲོ་བ་ཡིན་ན་སོང་ཙང་དེ་ཚོ་བརྒྱུད་རིམ་ནང་ལོགས་ལ་ཅིག་བལྟས་རྗེས་ད་ལྟ་ད་སྡོམ་རོགས་ཅིག་བརྒྱབ་པ་ཡིན་ན། ད་ང་རང་ཚོ་རང་གཅེས་འཐབ་རྩོད་པ། གཞོན་ནུ་རེད། བུད་མེད་རེད། དེ་ག་ནང་བཞིན་བོད་པའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་ཡོད་རེད། སོང་ཙང་ང་ཚོའི་ངོས་ནང་ནས་རྡོག་རྡོག་ད་མཁྱེན་དགོས་ཡ་དེ། ད་ལྟའི་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ལོ་ལྔ་རིང་ག་གི་རིམ་པ་ནང་ལོགས་ལ། ཁོ་རང་གི་སྲིད་བྱུས་འཛིན་སྟངས་དེ་རྒྱ་ནག་ལ་ཡ་སུན་པོ་མ་བཟོ་ཡ་དང་། རྒྱ་ནག་ལ་ཡ་གདོང་ཐུག་བྱས་དང་ལེན་མ་བྱས་ཡ་དེ་ཚོ་དེ་གསལ་པོ་རེད། སོང་ཙང་ང་ཚོའི་ངོས་ནས་ནི་ད་ལྟ་འདི་ངས་གསལ་པོ་མཐོང་གི་འདུག་ལབ་ཡ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདྲ་མ་འདྲ་མཐོང་གི་འདུག་ར། རེད་རེད། རྒྱ་གར་ལ་རེད། ཕྱི་རྒྱལ་ནང་ལ་རེད། གཅིག་གི་གཞུང་ནང་ལ་ཡོད་བཞག་པའི་གི་མི་སྣ་ཚོ་རེད། གཞུང་ཞབས་ཀྱི་སྡེ་ཚན་འདི་འདྲའི་བྱེ་བྲག་པ་འདི་ཚོ་གི་ཆབ་སྲིད་ཀྱི་སྒང་ལ་ལས་འགུལ་ཅིག་སྤེལ་ཡོང་དུས་འདི་སྒང་ལོགས་ལ་ཞེ་པོ་ཅིག་གི་མཐོང་རྒྱ་དོད་པོ་བྱས་ཅིག་རྒྱབ་གཉེར་མ་བྱས་ཡ་ལ་སོགས་པ། འདི་འདྲའི་མང་པོ་ཞིག་མཐོང་ཡོང་དུས་ད་འདི་སེམས་མངོན་གསལ་དོད་པོ་ཞེ་པོ་ཅིག་རེད། ཁོ་རང་ཡང་ད་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཆགས་ནས་ཁོ་རང་ཅིག་དབྱིན་ཇི་སྐད་དང་མ་སོང་ན་པོ་ལི་སི་རེད་བ། 5 years term ནང་ལོགས་ལ་ཁོ་རང་གི་ལོ་ལྔ་རིང་ག་ལ་ལ། ཨ་ནི་དེ་ཡིན་དུས་ཙམ་པ་ད་བསོད་ནམས་ལགས་རེད། ང་རེད། བསྟན་འཛིན་ལུང་རྟོགས་ལགས་རེད། བསྟན་འཛིན་ཡེ་ཤེས་ལགས་རེད། ཚེ་བརྟན། ང་ཚོ་ཚང་མ་ལོག་གི་ཁོ་རང་ལ་ཡ་རྗེས་སུ་ཡི་རང་ཡོད། ཁོ་རང་གི་བསམ་བློ་འདི་ནང་ལོགས་ལ་ལམ་ལྷོང་ཡོང་བ་ཤོག་སྨོན་འདུན་ཡོད། སྨོན་ལམ་ཡོད། ང་ཚོ་ཚང་མ་ལོག་གི་བཤད་དགོས་ཡ་འདི་རང་བཙན་དང་དབུ་མའི་གི་སྐོར་ནང་ལོགས་ལ་སྐད་ཆ་ག་ཡེ་བཤད་དགོས་མ་རེད། དོན་རྡོག་པོ་འདི་བོད་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་ལ་ཨ་ ཨ་ནི་ཁོ་རང་ཚོ་གི་ག་ཚོད་སེམས་ཀྱི་གཟི་ལྷད་དང་སྐྱབས་མགོན་རིན་པོ་ཆེ་གང་མགྱོགས་མགྱོགས་ཅིག་བོད་ལ་ཡར་གདན་འདྲེན་ཞུ་ཐུབ་པ་དང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཞི་བདེ་ཡོང་བ་དང་གཅིག་སྒྲིལ་ཡོང་ཡ་དེ་ང་ཚོ་གི་དམིགས་ཡུལ་རེད། དེ་བར་དུ་ནང་ལོགས་ད་རྣམ་པ་ཚོ་ང་ཚོ་གི་ཐད་གཏོང་གཟིགས་བསྡད་པ་ཡིན་ན། བསོད་ནམས་ལགས་རེད། ང་རེད། ང་ཚོ་གི་ཐད་གཏོང་གཟིགས་བསྡད་པ་ཡིན་ན། དུས་ནམ་ཡང་ང་ཚོ་ངོས་ནས་ནི། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་མ་བྱས་པ་དེ་ཚོ་བྱས་སོང་། དུས་ནམ་ཡང་བཤད་མ་མྱོང་། མ་འོངས་པ་ལ་བཤད་ཡ་གི་འདོད་པ་རང་རྩ་བ་ནས་མེད་ཅེས་བྱས། དེ་ཕྱི་ཐག་མཐོ་པོ་ག་ནས་ཞུ་ཡ་ཡིན། ད་ལྟ་ཁོ་རང་སྤྱི་ཚོགས་ནང་ལ་ག་པར་ཕེབས་དུས་བཀའ་མོལ་གནང་ཕྱོགས་རེད། ལས་ཀ་ལས་ཕྱོགས་རེད། འདི་འདྲའི་སྒང་ནས་ག་རེ་མཐོང་བ་དེ་རྣམ་པ་ཚོ་ལ་མར་གསལ་བཤད་རོགས་ཅིག་གནང་བསྡད་ཀྱི་ཡོད་ཅེས་ནས་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་ཅིག་གི་ཡོན་ཏན་ཀརྨ་ལགས། ཨ་ནི་I wish you all the best. དེ་རེད། ད་ཡོན་ཏན་ཀརྨ་ལགས་ཁྱེད་རང་གིས་ལོ་10་རིང་ག་སྤེན་པ་ཚེ་རིང་སྲིད་སྐྱོང་རེད་ཅེས་ནས་གསུངས་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་ཡ་ཁྱོད་རང་ལ་རྗེས་སུ་ཡི་རང་དང་འཚམས་འདྲི་ཡོད། དང་པོ་ནས་རེད་བ། འདི་ཆབ་སྲིད་རེད། ཆབ་སྲིད་ནང་ལོགས་ལ་སྐད་ཅིག་གཅིག་གིས་གཅིག་སྐར་མ་གཅིག་གཅིག་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་ལྟའི་གི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་བྱེད་སྟངས་འདི་བྱས་པ་ཡིན་ན། 2021་ནས་31་བར་དུ་ཁོ་རང་སྲིད་སྐྱོང་ཆགས་དང་མ་ཆགས་ཟེར་མཁན་དེ་ངལ་གསོ་ཁང་རེད། ཨ་ནི་དེ་ག་རང་ཡིན། རྣམ་པ་ཚོ་ཚང་མ་ལོག་ལ་ལྷག་པར་དུ་ཨ་ད་ངས་ཐད་ཀར་རྒྱང་སྲིང་ནང་ལ་ཕེབས་ཏེ་ངས་བསོད་ནམས་ཨ་ནུ་ཐང་རེད། ཚེ་བརྟན་ལགས་རེད། ཨ་ནི་དེ་ག་ནང་བཞིན་ཅིག་གི་ཁ་པར་ལ་རྣམ་པ་ཚོ་ཚང་མ་ལོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ལ་བརྩེ་དུང་ཡོད་ད། བརྩེ་བ་གཏིང་ནས་ཡོད། ད་ར་ཡིན། ཨ་ནི་ཚང་མ་ལོག་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས། ཚེ་རིང་། Bye bye. Bye bye.